བཀྲ་ཤིས་བདེ་ལེགས། འོ་ཡ། ད་ང་ཚོ་གཟའ་པ་སངས་ཀྱི་ཉིན་མོ་དེ། ཁ་སང་དེའི་སྔོན་གྱི་པ་སངས་དེ། དེ་སྔོན་པ་སངས་ད་ཞུ་ཡ་རག་ཡོད་ན། པ་སངས་དེ་སོང་ཚར་འགྱོ་དེ་ནང་ལོགས་ལ། དེ་རེད། ད་རྩ་བའི་ཚིགས་བཅད་བྱས་པས་ན། དེ་གཞུང་དེ་གི་ཚིགས་བཅད་བྱས་པས་ན་ཚིགས་བཅད་དེ་ལས་དེ་18པ་ལས་དེ་18པ། ཚིགས་བཅད་18པ་ལས་དེ་ཡོད་རེད། 18པའི་ནང་ལ་ག་རེ་གསུངས་བསྡད་ཀྱི་འདུག་ལབ་ན། ད་ཡོན་ཏན་ཡོད་དགོས་རེད་ཟེར་ལ། ད་མི་ལ་ཡོན་ཏན་ཡོད་དགོས་རེད། ཡང་རིག་གནས་བསླབ་དགོས་ཀྱི་ཡོད་རེད། ད་རིག་གནས། མི་ཡིན་ཚད་པའི་སྤྱི་ལ་ད་རིག་གནས་དེ་གལ་ཆེན་པོ་རེད། ད་རིག་གནས་མེད་དེ་མི་དེ་ད་ཅིག་གི་རིག་གནས་མེད་པའི་མི་དེ་ད་ཁ་ནས་ཅིག་གི་ག་རེ་ཟེར་ད་འདི་གསུངས་འདུག་རིག་གནས་མེད་པའི་མི་ད་ཅིག་གི་སྐད་ཆ་ག་རེ་བཤད་ནས་ཡང་། རིག་གནས་མེད་པ་ཡིན་ཙང་ཁོ་སྐད་ཆ་ནི་བཟང་པོ་ཞིག་བཤད་ཤེས་ཀྱི་མ་རེད་ཟེར། ངན་པ་མ་གཏོགས་ཁ་ནས་མར་ཐོན་ཡ་དེ་སྐད་ཆ་ཅིག་གི་ཕྱོགས་རིས་ཀྱི་སྐད་ཆ་བཟོ་རེས་དང་། ཆགས་སྡང་གི་སྐད་ཆ་བཟོ་རེས་མ་གཏོགས་བཤད་ཤེས་ཀྱི་མ་རེད། ད་རིག་གནས་སྦྱངས་པས་ན་དེ་ལ་བརྟེན་པའི་གི་རིག་གནས་དེ་དེ་ཡང་རིག་པའི་གནས་ལྔ། འོ་ད་དེ་འདྲས་ཀྱི་སློབ་སྦྱོང་ཡག་པོ་ཡོད་དེ་ཉིད་མི་གཅིག་ཡིན་ན་སྐད་ཆ་བཤད་ཡ་ཡིན་ན་འདྲ་གི་མ་རེད་ཟེར་བ། མི་ལ་སྐད་ཆ་བཤད་ན་བཤད་སྟངས་ཤེས་ཀྱི་རེད་ཟེར་བ། དེ་ནས་ཅིག་གི་སྐད་ཆ་བཤད་པའི་སྐབས་དེ་ལ་ཡང་ཅིག་བཟང་དང་ངན་གྱི་དབྱེ་འབྱེད་དེ་འབྱེད་ཤེས་པའི་ཐོག་ནས་ད་ཤེས་པའི་ཡོན་ཏན་ཡོད་ཙང་སྦྱངས་སྟོབས་ཀྱི་ཡོན་ཏན་ཡོད་པ་ཡིན་ཙང་དེའི་རྐྱེན་གྱིས་དེ་ནས་ཅིག་གི་སྐད་ཆ་འདི་བཤད་ན་ཕན་པ་འདི་བཤད་ན་གནོད་པ་ཟེར་དབྱེ་འབྱེད་བྱེད་ཤེས་ཀྱི་ཡོད་པ་ཡིན་དུས་ག་ལ་དེའི་ཐོག་ནས་དེ་ནས་ངག་གི་སྐད་ཆ་ཡིན་ན་ཡང་ཅིག་གི་རྣམ་དཔྱོད་དང་ལྡན་པའི་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། དེ་མེད་པ་ཅིག་ཡོན་ཏན་མེད་དེ་ཉིད་ཅིག་ཡིན་ན་དེ་ནས་ཅིག་གི་མི་གཙང་བ་འབྱུང་སའི་གི་བུ་ག་དང་མཚུངས་པ་རེད་ཟེར་གྱི། མི་གཙང་བ་འབྱུང་སའི་བུ་ག་ཟེར་དུས་ག་ལ་ང་ཚོ་ཆུ་རྦད་དེ་བཙོག་པ་འགྲོ་སའི་གི་ཆུ་སྣོད་འདྲ་པོ་ཅིག་ཡོད་ན་ད་དེ་སྣོད་དེ་ནས་མར་འཛག་པ་ཟེར་དེ་འཛག་ཡ་དེ་སྣོད་དེ་ནས་མར་འཛག་ཡ་དེ་ད་མི་གཙང་བ་མ་གཏོགས་འཛག་ཡ་མེད་པ་ཅིག་རེད་བ། དཔེ་དེ་ནང་བཞིན་བྱས་ནས་ཡོན་ཏན་མེད་པའི་ཁ་དེ་ནས་ད་ཅིག་གི་གཏམ་ངན་པ་མ་གཏོགས་ཅིག་གི་གཏམ་བཟང་དེ་འདྲའི་ཐོན་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་ད་ཡོན་ཏན་སྦྱང་དགོས་རེད་གསུངས། ད་རིག་པའི་གནས་ལྔ་ལ་སྦྱང་དགོས་རེད་གསུང་ཡ་གི་རྩ་བ་དེ་འགྲོ་རེད་རོ། རིག་པའི་གནས་ལྔ་དེ་ཚོ་སྦྱང་བྱས་ནས་རིག་པའི་གི་གནས་དེ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་ཨ་ནི་རིག་གནས་སློབ་སྦྱོང་བྱས་པ་ལ་བརྟེན་ནས་ཕན་ཡོན་ག་རེ་ཡོང་ཟེར་ན། རིག་གནས་ཡོད་ཙང་ད་ཅིག་གི་དེ་ལ་བརྟེན་ནས་ཅིག་གི་ག་རེ་ཟེར་བ་རེད། སོ་སོ་ལ་ཡང་རིག་པའི་གཞུང་ལུགས་ཀྱི་སློབ་སྦྱོང་དེ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་མི་ལ་ཡིན་ན་ཡང་ཕན་པའི་བྱ་བ་ཅིག་སྒོ་ཀུན་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་སྒྲུབ་པ་ལ་བརྟེན་ནས་དེ་ནས་ཕྱོགས་ཀུན་ལ་ཡང་ཅིག་གི་མི་དེ་གི་ཤེས་ཡོན་གྱི་གྲགས་པ་དེ་ཕྱོགས་ཀུན་ལ་ཁྱབ་པ་ཅིག་ཡོང་གི་རེད། དེ་ཡང་མེ་ཏོག་པད་མ་ནང་བཞིན་ཟེར། ད་མེ་ཏོག་པད་མའི་དྲི་བཟང་ཕྱོགས་ཀུན་ལ་ཁྱབ་པ་ནང་བཞིན་བྱས་ནས་དེ་ནས་ཡོན་ཏན་ཡོད་པའི་མི་དེ་གི་སྙན་པའི་གི་གྲགས་པ་དེ་ཕྱོགས་ཀུན་ལ་ཁྱབ་པ་བྱེད་ཀྱི་རེད། དེ་ཁྱབ་ཡ་དེ་ཡོན་ཏན་གྱི་ཐོག་ནས་ཁྱབ་པ། ཁྱབ་ཀྱི་ཡོན་ཏན་ཡོད་ན་ཡོན་ཏན་གྱི་ཐོག་ནས་ཁྱབ་ཀྱི་ཡོད་རེད། ད་ཡོན་ཏན་འབྱུང་ཡ་དེ་ཡོན་ཏན་ཡོད་པ་དེ་གལ་ཆེན་པོ་རེད་གསུང་ཡ་གི་རྩ་བ་དེ་འགྲོ་ནས་ད་དེ་རིང་ཡོན་ཏན་ག་འདྲ་སེ་བསླབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ཡོན་ཏན་དེ་གལ་ཆེན་པོ་རེད། ཡོན་ཏན་མེད་ན་སྐྱོན་དེ་འདྲ་ཡོད་རེད། ཡོན་ཏན་ཡོད་ན་ཕན་ཡོན་དེ་འདྲ་ཡོད་རེད། ད་དེ་འགྲོ་ནས་ད་ཡོན་ཏན་ག་དུས་བསླབ་དགོས་རེད་ཟེར་གྱི་ཡོད་རེད་བ། ད་ཡོན་ཏན་བསླབ་སྟངས་བསླབ་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ན་ད་ད་ལྟའི་རྩ་བ་ནང་ལོགས་ལ་རྩ་བ་དེ་འདིར་མ་རྩ་བ་ཚིགས་བཅད་19པ་དེ་རེད། ད་ཡོན་ཏན་བསླབ་པའི་དུས་དེ། གཞོན་པའི་དུས་སུ་རིག་པ་བསླབ་ས། གཞོན་དུས་དཔའ་ལ་མགུ་ནས་སོ། དྲོད་གཤེར་ལྡན་དུས་ས་བོན་བཏབ། དེ་གསུམ་འཕྲལ་དུ་སྨིན་པའི་རྒྱུ་ས། ད་ང་ཚོ་ད་ལྟ་དེ། ད་ཡོན་ཏན་དེ་སྦྱང་དགོས་རེད། རིག་པའི་གནས་ལྔ། རིག་གནས་ལ་དུས་ཚོད་སློབ་སྦྱོང་བྱེད་དགོས་རེད། སྦྱང་དགོས་རེད་གསུང་གི་རེད་བ། ད་རིག་གནས་སྦྱང་ཡག་གི་དུས་ཚོད་དེ་གཞོན་པའི་དུས་སུ་རིག་པ་བསླབ་གསུངས་འདུག་བ། ད་རྩ་བ་དེའི་ནང་ལོགས་ལ་རིག་པའི་དུས་སུ་གཞོན་པའི་དུས་སུ་རིག་པ་བསླབ། ད་གཞོན་པ་ཟེར་དུས་སྐབས་ལ་ད་ལོ་ཆུང་བའི་སྐབས་ལ་རེད་བ། ནང་གི་རྣམ་ཤེས་ཡང་གསལ་པོ་ཡོད་པའི་སྐབས་ཅིག་དང་རེད་བ། ལུས་ཀྱི་ཕྱི་ལོགས་ཀྱི་ལུས་ཀྱི་ཅིག་གི་དར་དེ་ཡང་ད་ལུས་ཀྱི་ནུས་སྟོབས་དེ་ཡང་ཅིག་གི་དར་བའི་སྐབས་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་ཡང་རེད་བ། ད་ང་ཚོ་ལོ་ཡར་རྒས་ཡོང་དུས་སྐབས་ལ་སློབ་སྦྱོང་བྱེད་དགོས་བསམ་ནས་ལུས་ཀྱི་ཆ་ནས་མཐུན་རྐྱེན་མ་ཚང་། ནང་བསམ་བློའི་ཆ་ནས་ད་ཅིག་གི་རིག་པ་དེ་གསལ་པོ་མེད་པ་བྱས། དེ་ནས་སློབ་སྦྱོང་བྱེད་མ་ཐུབ་དེ་འདྲ་ཡོང་གི་རེད་བ། སློབ་སྦྱོང་བྱེད་ཡག་གི་ད་དུས་ཚོད་ཡོད་ན་མེད་ན་དེ་ཆུང་ངུའི་དུས་ནས་གཞོན་ནུའི་དུས་ནས་གཞོན་ནུ་དར་མའི་དུས་ནས་སོ་སོའི་ལུས་ཀྱི་ཆ་ནས་སྟོབས་ཤུགས་ཡོད། སེམས་ཀྱི་ཆ་ནས་བསམ་བློ་བཏང་ནས་བཏང་ཐུབ་ཡ་ཡོད་པ། དེ་ནས་ཅིག་གི་རིག་པ་ཡང་གསལ་པོ་ཡོད་པའི་སྐབས་དེ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་རེད། ད་དཔེ་བཤད་ཡོང་དུས་ག་ལ། ནུ་ཞོ་དཔའ་ལས་མགུ་ནས་སོ་ཟེར། ད་སོ་སོ་ལ་ཡང་ད་འབྲོག་པ་འདྲ་པོ་ཆ་བཞག་པ་ཡིན་ན་འབྲོག་པའི་གི་སེམས་ཅན་ད་སེམས་ཅན་ལ་བརྟེན་ནས་འཚོ་བ་བརྟེན་དགོས་ཡ་གི་འབྲོག་པ་དེ་ཚོ་གིས་ད་ཅིག་གི་ འོ་སེམས་ཅན་དེ་ལས་ད་བཀའ་ཆོས་ལེན་དགོས་ཀྱི་ཡོད་ན། སེམས་ཅན་དེ་ལས་བཀའ་ཆོས་ལེན་འདོད་པ་དང་དེ་འདྲ་ཡོད་ན། སེམས་ཅན་དེ་ནས་བཀའ་ཆོས་ལེན་ཡག་གི་ལེན་སའི་སེམས་ཅན་དེ་ད་ང་ཚོ་ཡིན་དུས་བཞི་ཡོད་རེད་བ། དགུན་ཁ་དབྱར་ཁ་སྟོན་ཁ་དཔྱིད་ཀ་ཟེར་ཡོད་རེད། ད་དགུན་ཁ་བྱས། དཔྱིད་ཀ་བྱས། དབྱར་ཁ་སྟོན་ཁ་ཟེར་ལབ་རེད་བ། དེ་འདྲ་ཡིན་དུས་ག་ལ་ད་ཅིག་དབྱར་ཁ་དང་དེ་འདྲ་ལ་ཡང་སེམས་ཅན་ད་ཅིག་དེ་འདྲ་ཡོང་གི་ཡོད་རེད་བ། ག་རེ་ཟེར་དགོས་རེད། སེམས་ཅན་ད་ཅིག་གི་དཔྱིད་ཀ་དང་ད་དེ་འདྲས་དང་དེ་འདྲས་དབྱར་ཁ་དང་དེ་འདྲས་ལ་ཡང་ད་སེམས་ཅན་མང་པོ་ཅིག་སེམས་ཅན་གྱི་ད་དེ་སྐྱེ་གི་ཡོད་རེད་བ། ད་བེའུ་དང་དེ་འདྲས་སྐྱེས་བྱས་ནས་དབྱར་ཁའི་སྐབས་ལ་ཡང་འབྲོག་པ་དེ་ཚོ་ཅིག་གི་བཀའ་ཆོས་ལེན་ཡག་དུས་ཚོད་ཡོད་ན་མེད་ན་དེ་དབྱར་ཁ་ཆགས་བསྡད་ཡོད་རེད་བ། དབྱར་ཁའི་སྐབས་ལེན་གྱི་ཡོད་རེད་བ། ད་དབྱར་ཁའི་སྐབས་ལ་ཡང་དེ་འདྲའི་བཀའ་ཆོས་ལེན་པ་བྱེད་པ་ལ་ད་དགུན་ཁ་ནས་སེམས་ཅན་བཀའ་ཆོས་ལེན་བྱེད་ཀྱི་སེམས་ཅན་བཀའ་ཆོས་ལེན་ས་ཀྱི་སེམས་ཅན་དེ་ཚོ་ལ་ཡང་དགུན་ཁའི་དུས་ནས་དགུན་ཁའི་དུས་སུ་ཡང་གསོ་སྐྱོང་ཡག་མ་བྱས་པ་ཡིན་ན། དེ་ནས་དབྱར་ཁའི་དུས་སུ་ཡང་སེམས་ཅན་ཡག་པོ་ཞིག་དར་གྱི་ཡོད་མ་རེད། མ་དར་བ་ཡིན་ན་དེ་ལ་བརྟེན་ནས་སེམས་ཅན་གཞན་ཅིག་སྐྱེ་ཡ་ཞིག་ད་སྤྲོས་བྲལ་རེད་བ། དེ་ཡིན་དུས་ག་ལ་དགུན་ཁའི་དུས་སུ་ཡང་དཔེ་དེ་སེམས་ཅན་དེ་གསོ་སྐྱོང་ཡག་པོ་བྱས། ལྟོ་ཆས་ཡག་པོ་སྤྲད། དེ་ནས་གསོ་སྐྱོང་ཡག་པོ་བྱེད་ཐུབ་པ་ཡིན་ན། དེ་ནས་དཔྱིད་ཀ་བྱས། དེ་ནས་ཡང་བྱས་ནས་དབྱར་ཁའི་སྐབས་དེ་ལ་ཡང་དེ་ནས་སེམས་ཅན་དེ་ཚོ་བེའུ་སྐྱེ་ཡ་ལ་སོགས་པ་དེ་འདྲས་སྐྱེས་ནས་དེ་ནས་སེམས་ཅན་དེ་ནས་འོ་མ་ལེན་ཡ་ཅིག་ཡོང་གི་ཡོད་རེད། དེ་འདྲས་ཡིན་ཙང་དགུན་ཁ་ནས་སེམས་ཅན་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དགུན་ཁའི་དུས་སུ་སེམས་ཅན་གསོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཡ་དེ་གཞོན་ནུའི་དུས་སུ་གསོ་དགོས་ཡ། གཞོན་ནུའི་དུས་སུ་སློབ་སྦྱོང་བྱེད་དགོས་གསུང་གི་ཡོད་རེད་རོ། དེ་ནས་ང་ཚོ་འདི་ཡོད་རེད་བ། དྲོད་དང་དྲོད་གཤེར་དང་ད་དེ་ནས་དཔྱིད་ཀའི་དུས་སུ་དཔྱིད་ཀ་ཟེར་དུས་དྲོད་སླེབས་ཡོང་གི་ཡོད་རེད་བ། ད་དཔྱིད་ཀའི་དུས་སུ་ཡང་དྲོད་སླེབས་ཡོང་དུས་ག་ལ་དེ་ནས་ང་ཚོ་ཞིང་ཁ་བཏབ་ཀྱི་ཡོད་རེད་བ། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་པོ་ཅིག་ཡིན་དུས་ཞིང་ཁ་བཏབ་ཀྱི་ཡོད་མ་རེད་བ། ད་ང་ཚོ་ཕ་ཡུལ་ཕྱོགས་ནས་པ་ཡིན་ན་དགུན་ལ་ཡང་གནམ་གཤིས་གྲང་མོ་ཡོད་དུས་སེམས་དེ་སྐྱེ་གི་ཡོད་མ་རེད། འཁྱག་པ་བརྒྱབ་བྱས་ནས་ཞིང་ཁ་སྐྱེ་གི་ཡོད་མ་རེད་བ། ད་དཔྱིད་ཀ་ལ་ཡང་དྲོད་སླེབས་ཡོང་དུས་ག་ལ་དྲོད་ཅིག་སླེབས་ཡོང་དུས་ག་ལ་དེ་ནས་གཞི་ནས་ཞིང་ཁ་བཏབ་བྱས་ནས་བཏབ་ཀྱི་ཡོད་རེད་བ། རེད་བ། ཞིང་ཁ་བཏབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དཔྱིད་ཀའི་དུས་སུ་ཞིང་ཁ་བཏབ་པ་ཡིན་ན་དབྱར་ཁ་ལ་ཡང་འབྲས་བུ་རྡོག་རྡོག་ལེན་ཡ། དེ་ནས་དགུན་གྱི་དུས་སུ་སེམས་ཅན་གསོ་སྐྱོང་ཡག་པོ་བྱེད་ཐུབ་པ་ཡིན་ན་དེ་ནས་དབྱར་ཁ་དང་དེ་འདྲའི་དུས་སུ་ཡང་ཅིག་གི་འཚོ་བ་ད་ཅིག་གི་འོ་མ་ལ་སོགས་པ་དེ་ཚོ་ཡག་པོ་ཅིག་ལེན་ཐུབ་ཡ། དེ་ནས་གཞོན་ནུའི་དུས་སུ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་རྒན་པའི་དུས་སུའང་འབྲས་བུ་ཡག་པོ་ལོངས་སྤྱོད་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འཕྲལ་དུ་དེ་གསུམ་འཕྲལ་དུ་སྨིན་པའི་རྒྱུ་ཟེར་དོ། དེ་གསུམ་པོ་དེ་དབྱར་ཁ་དཔྱིད་ཀ་དེ་དང་དགུན་དེ་དང་དེ་ནས་གཞོན་པའི་དུས་གསུམ་པོ་དེ། ད་ལྟའི་གི་སོ་སོ་ལ་འབྲས་བུ་ཡག་པོ་སྨིན་ཡག་གི་རྐྱེན་འདྲ་བོ་དེ་དེ་གསུམ་དེ་ཆགས་བསྡད་ཡོད་རེད་ཟེར་ལ། རེད་བ། ད་ལྟ་ང་ཚོ་ལོ་ཡང་རྒན་པའི་སྐབས་ལ་ཡང་ལྷོད་ལྷོད་བྱས་ནས་གཅིག་གིས་མི་ལ་ཕར་བསླབ་ཐུབ་ཡག་བཟོ་འདྲ་དང་ལྷོད་ལྷོད་བྱས་བསྡད་ཐུབ་ཡག་དེ་གཞོན་ནུའི་དུས་ནས་དཀའ་ལས་དེ་ཡོང་གི་ཡོད་རེད་བ། ད་གཞོན་པའི་དུས་སུ་དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད་བ། ད་གཞོན་པའི་དུས་སུ་དཀའ་ལས་མ་བརྒྱབ་པ་ཡིན་ན་དེ་ནས་རྒན་པའི་སྐབས་ལ་གང་ཡང་ཡོད་མ་རེད། དེ་ནས་མི་ལ་ཕར་བསླབ་རྒྱུ་ཅིག་དེ་ཕར་བཞག་སོ་སོ་ཡང་གཅིག་གིས་ག་རེ་ཟེར་བསམ་བློ་བཏང་ཡ་མེད་པའི་བཟོ་འདྲ་དང་མི་ལ་སྐད་ཆ་དྲི་དགོས་པའི་བཟོ་འདྲ་ཆགས་འགྲོ་ཡ་དེ་གཞོན་ནུའི་དུས་སུ་སློབ་སྦྱོང་མ་བྱས་པའི་རྟགས་བསྟན་གྱི་ཡོད་རེད་བ། ད་གཞོན་ནུའི་དུས་སུ་སློབ་སྦྱོང་བྱས་པ་ཡིན་ན་རྒན་པའི་དུས་སུ་ལྷོད་ལྷོད་བསྡད་ཡ་ཅིག་བསྡད་ཐུབ་ཡ་ཅིག་དང་དེ་ནས་མི་ལ་ཕར་བསླབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ནས་དགུན་ཁའི་དུས་སུ་སེམས་ཅན་གསོ་སྐྱོང་ཡག་པོ་བྱེད་ཐུབ་པ་ཡིན་ན་དབྱར་ཁའི་དུས་སུ་ཡང་སེམས་ཅན་དེ་ཚོ་ནས་འོ་མ་ལེན་བྱས་ནས་འོ་མ་འབྲས་བུ་འོ་མ་ད་དང་འབྲས་བུ་འོ་མ་དང་མར་དང་ཕྱུར་ར་དང་ད་དེ་ཚོ་གང་ག་ཟ་ཡ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་སེམས་ཅན་དེ་ཡོང་ཡ་དེ་སེམས་ཅན་དེ་དགུན་གྱི་དུས་སུ་གསོ་སྐྱོང་ཡག་པོ་བྱས་པ་བརྟེན་ནས་ཡོང་གི་ཡོད་རེད། དེ་ནས་དཔྱིད་ཀ་ལ་ཡང་གཅིག་གི་དབྱར་ཁ་ལ་ཡང་ད་འབྲས་བུ་རྡོག་རྡོག་ཡག་པོ་ཚར་ཡ་དེ་དཔྱིད་ཀ་ལ་ག་རེ་ཟ། དབྱར་ཁ་ནས་འབྲས་བུ་ཚར། སྟོན་ཁ་ནས་ཚུར་འབྲས་བུ་ལེན་ཡ་ཡོང་ཡ་དེ་གང་གི་དུས་གང་གི་སྐབས་ལ་ཡོང་བ་རེད། གང་གི་སྐབས་ཀྱི་གཅིག་གིས་བྱས་པའི་འབྲས་བུ་རེད་ཟེར་ན་དཔྱིད་ཀའི་དུས་སུ་ས་བོན་བཏབ་པའི་འབྲས་བུ་ཆགས་བསྡད་ཡོད་རེད་བ། ད་དེ་གསུམ་པོ་དེ་འཕྲལ་དུ་སྨིན་པའི་རྒྱུ། བྱས་ཙང་ད་སློབ་སྦྱོང་བྱས་པ་ཡིན་ན་གཞོན་གྱི་དུས་སུ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་ང་ཚོ་ཁ་སང་གི་རྩ་བ་དེ་ནང་ལ་ཡོན་ཏན་མེད་ན་མི་དེ། ད་ཅིག་ག་རེ་ཟེར་བ་རེད། ད་ཡོན་ཏན་མེད་པའི་མི་དེ་ད་ཅིག་གི་སྐད་ཆ་བཤད་པ་ཡིན་ན་སྐད་ཆ་ཡག་པོ་བཤད་མ་ཤེས་མཁན་རེད་བ། སྐད་ཆ་དཔེ་དེ་ཕྱོགས་ལྷུང་སྐད་ཆ་མ་གཏོགས་ཅིག་གི་རང་རོགས་གང་ག་ལ་ཡང་ཕན་པའི་སྐད་ཆ་བཤད་མ་ཤེས་མཁན་དེ་འདྲའི་ཆགས་ཡ་དེ་ཡོན་ཏན་མེད་པའི་སྐྱོན་བྱེད་ཀྱི་ཡོད་རེད་ལབ་ར། ད་ང་ཚོ་ནམ་རྒྱུན་ནས་བཤད་ཀྱི་ཡོད། མི་དེ་ད་ཡོན་ཏན་གང་ཡང་ཡོད་མ་རེད། སྐད་ཆ་བཤད་ཤེས་ཀྱི་འདུག་ཟེར་གྱི་འདུག་འོ་ད་དེ་བཟོ་འདྲ་ཅིག་སྐད་ཆ་བཤད་མ་ཤེས་པ་དེ་འདྲ་ཆགས་ཀྱི་རེད། མི་ལ་ཕོག་ཐུག་ཤ་སྟག་མི་ལ་ཕོག་པའི་སྐད་ཆ་མ་གཏོགས་ཅིག་གི་མི་གི་སེམས་ལ་ཡང་ཁུག་ཡག་སྐད་ཆ་དེ་འདྲ་བཤད་ཤེས་ཀྱི་མ་རེད། དེ་འདྲ་བཤད་མ་ཤེས་པ་ཡིན་ཙང་ད་སློབ་སྦྱོང་བྱེད་ཡག་གལ་ཆེན་པོ་རེད་འདུག་ད་སློབ་སྦྱོང་བྱེད་ཡག་གལ་ཆེན་པོ་ཡིན་ན་སློབ་སྦྱོང་བྱེད་ཡག་དུས་ཚོད་དེ་ག་དུས་རེད་ཟེར་ན་གཞོན་པའི་དུས་རེད། ད་གཞོན་ནུའི་དུས་སུ་སློབ་སྦྱོང་བྱེད་དགོས་རེད་གསུངས་རེད་བ། དེ་ང་ཚོས་ཆོས་འཇིག་རྟེན་གང་ཡིན་ན་ཡང་གཞོན་པའི་དུས་སུ་བྱེད་དགོས་ཀྱི་ཡོད་རེད་བ། ད་ལས་ཀ་འདྲ་བོ་ཡིན་ན་གཞོན་པའི་དུས་སུ་ལས་ཀ་བྱས་ནས་རྒན་པའི་སྐབས་ལ་ལྷོད་ལྷོད་བསྡད་ཡག་ཅིག་ཡོང་གི་ཡོད་རེད་བ། རེད་བ། ད་གཞོན་པའི་དུས་སུ་ལས་ཀ་མ་བྱས་རྒན་པའི་དུས་ལ་འབྲས་བུ་ལེན་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ཆོས་འཇིག་རྟེན་གང་གི་སྐབས་ཡིན་གང་གི་སྐད་ཆ་བཤད་པ་ཡིན་ན་ཡང་གཞོན་པ་ཟེར་ཡ་དེ་གཞོན་པའི་དུས་སུ་འཕྲོ་བརླག་བཏང་བ་ཡིན་ན་ད་འཕྲོ་བརླག་འགྲོ་ཆེན་པོ་འགྲོ་རེད་ད། རེད་བ། དཔེ་གྱོང་ཆེན་པོ་རག་གི་ཡོད་རེད། གཞོན་པའི་དུས་ཚོད་སློབ་སྦྱོང་མ་བྱས་པ་བྱས། དེ་ནས་ཅིག་གི་སྣང་བ་རྒྱ་ཡན་བཏང་བྱས་ནས་རེད་བ། གཞོན་པའི་གི་གཞོན་རྟགས་འདྲ་བོ་བསྟན་བྱས་ནས་སློབ་སྦྱོང་གང་ཡང་མ་བྱས་པ་ཡིན་ན་རྗེས་ལ་ཡང་འགྱོད་པ་སྐྱེ་ཡ་ཅིག་ཆགས་ཡིན་པ་ཐག་ཆོད་པ་ཡིན་དུས། ད་སློབ་སྦྱོང་བྱེད་ཡ་ཡིན་ནའི་འདྲ། ལས་ཀ་བྱེད་ཡ་ཡིན་ནའི་འདྲ། གཞོན་པའི་དུས་ཚོད་བྱེད་དགོས་ཀྱི་ཡོད་རེད། གཞོན་པའི་དུས་ཚོད་བྱས་པ་ཡིན་ན་རྒན་པའི་སྐབས་ལ་མི་ཚེ་དེའི་ནང་ལོགས་ལ་ཡ་ལོ་རྒན་པའི་སྐབས་ལ་ཡ་ཅིག་སོ་སོ་ལ་ཡ་གོ་སྐབས་ཡག་པོ་ཅིག་ཐོབ་ཡ་ཅིག་ཡོང་གི་རེད། འོ་ད་འདི་གསུང་གི་ཡོད་རེད། ད་གཞོན་པའི་དུས་སུ་སློབ་སྦྱོང་བྱེད་དགོས་གསུངས་བཞག་པ་དེ་འགྲོ། དེ་ནས་དེ་གཞུག་ལ་ཡ། ཡོན་ཏན་མེད་ན། ད་དེ་གཞུག་ལ་ཡོན་ཏན་སྦྱང་། ཡོན་ཏན་ཟེར་དེ་གལ་ཆེན་པོ་རེད། ད་ཡོན་ཏན་མེད་པ་བྱས་ཕྱི་གི་རྣམ་འགྱུར་དང་ལུས་འཆོར་པོ་ཅིག་ལུས་རྫིག་པོ་འདྲ་པོ་བྱས། དེ་ནས་དུག་ལོག་གི་འཆོར་པོ་འདྲ་པོ་ཅིག་གོན། མི་ལ་ཕར་དཔེ་ཅིག་གི་མཛེས་ཉམས་འདྲ་པོ་སྒེག་ཉམས་འདྲ་པོ་བསྟན་པའི་དགོས་པ་གང་ཡང་ཡོད་མ་རེད། མི་གི་ཅིག་གི་དེ་ཡག་པོ་བརྩི་ཡ་དང་དེ་ལ་ཡང་གུས་ཞབས་བྱེད་མཁན་ཅིག་དཀོན་པོ་རེད་གསུང་ཡ་དེ་རྩ་བ་དེ་དེ་རེད། ཡོན་ཏན་དག་ལ་འབད་བྱ་ཡི། སྒེག་ཚུལ་དགོས་པ་ཅི་ཞིག་ཡོད། འོ་མ་མེད་པར་གྱུར་པའི་མ། ག་ས། འོ་མ་མེད་པར་གྱུར་པའི་བ། དྲིལ་བུ་བཏགས་ཀྱང་ཉོར་མི་འདོད་ས། བྱས་ཙང་ད་ཡོན་ཏན་དེ་གཞོན་པའི་དུས་སུ་ཡོན་ཏན་སྦྱང་དགོས་ཀྱི་ཡོད་རེད། ཡོན་ཏན་མེད་པ་བྱས། ཡོན་ཏན་རྒྱུན་ནས་མ་སྦྱངས་པ་བྱས། གཞོན་པའི་དུས་སུ་ཡོན་ཏན་མ་སྦྱངས་པ་བྱས། ཕྱི་ལོགས་ལ་ཡང་དུག་ལོག་འདྲ་པོ་རྫིག་པོ་འདྲ་པོ་ཞིག་གོན། རེད་བ། བཏགས་རྒྱུ་འགྲོ་རྒྱུ་མང་པོ་ཞིག་བཏགས་རེད་བ། ཡ་མཇིང་པ་ལ་ཡང་བཏགས། ཨམ་ཅོག་ལ་བཏགས་རེད་བ། ད་ཡིན་ན་བུ་ཡིན་ན་ཨམ་ཅོག་ལ་ཅིག་བཏགས་ཀྱི་མི་འདུག་བཏགས་ཀྱི་རེད། བུ་ལ་ཡིན་ན་ད་མཇིང་པ་ལ་འདྲ་པོ་གོན། ལག་པ་འདྲ་པོ་ལ་བཏགས་རེད་བ། ལག་པ་གཡས་གཡོན་གང་ག་ལ་ཕར་ཅིག་ལྕགས་འདྲ་པོ་གསེར་འདྲ་པོ་ད་དེ་འདྲའི་རྫིག་པོ་ཞིག་བཏགས། དེ་ནས་དུག་ལོག་རྫིག་པོ་ཅིག་གོན། དེ་ནས་མི་ལ་ཡ་རྦད་དེ་ཅིག་གི་སྒེག་ཉམས་འདྲ་པོ་ཅིག་མཛེས་ཉམས་འདྲ་པོ་བསྟན་པས་ན་ཡང་ད་དེ་དགོས་པ་གང་ཡོད་མ་རེད་ཟེར་ལ་རེད། དགོས་པ་གང་ཡོད་མ་རེད། མི་རྣམ་དཔྱོད་ཡོད་དེ་ཉིད་ཅིག་གིས་ལྟ་ཡོང་དུས་གད་མོ་ཤོར་ཡ་ཅིག་ཡོད་རེད། ད་དེ་ག་རེ་ཕན་ཐོགས་ཀྱི་རེད་རོ། ཕྱི་ལོགས་ལ་ཡང་དེ་འདྲའི་རྣམ་འགྱུར་བསྟན་ནས་ད་མི་དེ་ལ་ག་རེ་ཡོད་རེད། མི་དེ་ད་ཤེས་ཡོན་གང་མི་འདུག་ཟེར་ནས་མི་ཆིག་ལབ་རྒྱག་ཡ་བཟོ་རེད་དང་། ལྐོག་ལ་ཡང་སྐྱོན་བརྗོད་བྱེད་ཡ་བཟོ་རེད་ཅིག་མ་གཏོགས་དེ་ཡག་པོ་ཞེ་དྲག་འདུག་ད་ཟེར་ནས། ཨ་ཡེ་ཨ་ཡེ་དེང་སང་དུས་ཚོད་ལ་ཡ་ད་ཅིག་གི་མི་རྣམ་དཔྱོད་ཡོད་དེ་ཉིད་ཅིག་སྐབས་ད་ཅིག་གི་ག་རེ་ཟེར་བ་རེད། རྣམ་དཔྱོད་རྒྱུན་ནས་མེད་དེ་ཉིད་ཅིག་ཡིན་ན་ད་ཕྱི་ལོགས་ཀྱི་རྟགས་དེ་ལ་བརྟེན་ནས་བྱིས་པ་ཅིག་རེད་བསམ་བྱས་ནས་ཡིད་སྨོན་འཁྲུལ་ཡ་དེ་འདྲ་ཡོང་སྲིད་པ་རེད་བ། ཡིན་ན་ཡང་རྣམ་དཔྱོད་ཡོད་དེ་ཉིད་ཡོན་ཏན་ཡོད་དེ་ཉིད་ཅིག་བལྟ་ཡོང་དུས་དེ་གད་མོ་ཤོར་ཡ་ཅིག་མ་གཏོགས་དེ་ཅིག་ག་རེ་ཟེར་བ་རེད། ཞེ་པོ་ཅིག་དགོས་པ་རྒྱུ་མཚན་མཐོང་གི་མ་རེད། མཐོང་གི་མ་རེད་ཟེར་ལ་ད། ཡོན་ཏན་མེད་པས་ཡོན་ཏན་ལ་འབད་རྩོལ་མ་བྱས་པ་བྱས་ཕྱི་ལོགས་ཀྱི་རྟགས་ཆ་ལུགས་དང་དེ་ཚོ་ལ་འབད་རྩོལ་བྱས་ནས་མི་ལ་ཕར་སྒེག་ཉམས་འདྲ་པོ་མཛེས་ཉམས་འདྲ་པོ་བསྟན་བསྡད་པ་ཡིན་ན་དེ། མི་རྣམ་དཔྱོད་ཡོད་དེ་ཉིད་ཅིག་བལྟ་ཡོང་དུས་ད་ཅིག་གི་ཡོན་ཏན་མཐོང་རྒྱུ་ཕར་བཞག་མི་ལ་སྐྱོན་བརྗོད་བྱེད་ཡ་ཅིག་ད་མི་འདི་ད་ཆོ་མི་འདུག་ཟེར་ཡ་ཅིག་སྐད་ཆ་བཤད་ཡ་ཅིག་མ་གཏོགས་ཡོན་ཡག་པོ་འདུག་ཟེར་ཡ་ཅིག་བསྟོད་པའི་གི་ཡུལ་ཆགས་ཡ་ཅིག་ཡོད་མ་རེད། ད་དཔེ་ག་རེ་བཤད་རེད་ཟེར་ན། བ་ཕྱུགས་འོ་མ་བཞོ་ཡ་མེད་དེ་ཉིད། བ་ཕྱུགས་པད་པད་དང་ད་བ་ཕྱུགས་ཀྱི་སྤུ་གུ་ཟེར་གོ་ར་ད་ང་ན་བེའུ་སྐྱེ་ཡ་མེད་དེ་ཉིད། འོ་མ་བཞོ་ཡ་མེད་དེ་ཉིད་ཀྱི་བ་གཅིག་ལ་ཡ། ད་གཅིག་གི་དྲིལ་བུ་བཏགས། རེད་བ། སྐེ་ལ་དྲིལ་བུ་བཏགས། དེ་ལ་ཡ་རྦད་དེ་ཞེ་པོ་ཅིག་ག་རེ་ཟེར་བ་ད། རྫིག་པོ་འདྲ་པོ་བཟོས་པ་ཡིན་ན་ཡང་། མི་གཞན་པ་གིས་དེ་ཉོ་འདོད་ཀྱི་མ་རེད། ཉོ་གི་མ་རེད། གང་ཡིན་ཟེར་ན་ཁོ་ལ་འབྲས་བུ་ལེན་ཡ་མི་འདུག་ཁོ་ཕྱི་ལོགས་ལ་ཡ་དྲིལ་བུ་འདྲ་པོ་སྐེ་ལ་དྲིལ་བུ་འདྲ་པོ་ཞིག་བཏགས། ཅིག་གི་བ་ཕྱུགས་དེ་རྫིག་པོ་འདྲ་པོ་ཞིག་བཟོས་ཡོད་ན་ཡང་དེ་ནས་ད་ཅིག་གི་ལེན་ཡག་གི་འོ་མ་ལེན་ཡ་མེད་པས་ན་དེ་ནས་མར་དང་ཕྱུར་ར་ཟེར་ཡ་དང་དེ་ཚོ་གང་ཡང་ཅིག་གི་ཟ་ཡ་ཡོད་མ་རེད་བ། མེད་པ་ཡིན་དུས་ད་དེ་འདྲའི་ལེན་ཡ་མེད་དེ་ཉིད་བ་ཕྱུགས་ཅིག་ཉོ་ག་འགྲོ་གི་མ་རེད་བ། ད་ང་ཚོ་སེམས་ཅན་ཕན་ཚུན་ད་འབྲོག་པ་ཕན་ཚུན་སེམས་ཅན་ཉོ་ཡོང་དུས་ག་ལ་བ་ཕྱུགས་དང་འབྲི་དང་དེ་ཚོ་ཉོ་ཡོང་དུས། འོ་མ་བཞོ་ས་ཅིག་གི་འབྲི་ཅིག་དང་འོ་མ་བཞོ་ས་ཅིག་བ་ཅིག་ཉོ་གི་རེད་མ་གཏོགས་བ་དང་འབྲི་དེ་ཚོ་ཅིག་བཞོ་ཡ་མེད་དེ་ཉིད་སྐམ་འདྲ་པོ་ཅིག་རེད་བ། ང་ཚོ་ཡིན་ན་ཕ་ཡུལ་ལ་ཡ་འབྲི་སྐམ་ཟེར་འབྲི་ད་ཅིག་གི་འབྲི་སྤུ་གུ་ཅིག་གི་ད་བེའུ་སྐྱེ་ཡ་མེད་དེ་ཉིད་རེད་བ། འོ་ད་དེ་འདྲས་བེའུ་སྐྱེས་པའི་དབང་དུ་བཏང་ཡོང་ནས་འོ་མ་ཞེ་དྲག་བཞོ་ཡ་མེད་དེ་ཉིད་འོ་དེ་འདྲས་ལ་ཡ། ཅིག་གིས་ཚོང་རྒྱག་ཡ། ཚོང་པ་སུ་ཡིན་དེ་ཉོ་འདོད་ཀྱི་མ་རེད། ཉོ་གི་མ་རེད་བ། དེ་ཕྱི་ལོགས་ལ་ད་རྫིག་པོ་འདྲ་པོ་ཅིག་ཡོད་པ་ཡིན་ན་ཡང་ད་ཁོ་དེ་ལས་འབྲས་བུ་ག་རེ་འདུག་ལྟ་ཡོང་དུས་ག་ལ་འབྲས་བུ་གང་མེད་པ་ཞིག་མཐོང་ཡོང་དུས་ད་ཉོ་གི་མ་རེད། དཔེ་དེ་ནང་བཞིན་བྱས་ནས་ཡོན་ཏན་མེད་པའི་གི་མི་གཅིག་དང་ཡོན་ཏན་ལ་གཅིག་གི་དོ་སྣང་མེད་དེ་མི་གཅིག་ཕྱི་ལོགས་ལ་རྫིག་ཉམས་འདྲ་པོ་སྒེག་ཉམས་འདྲ་པོ་ཕྱིན་པ་ཡིན་ན་ཡང་ད་དེ་ལ་ཡང་བསྟོད་པ་བྱེད་ཡ་གཅིག་དང་དེ་ལ་ཡང་གཅིག་གི་ག་རེ་ཟེར་ཡིད་སྨོན་འཁྲུལ་མཁན་དེ་ཡོང་གི་མ་རེད། བྱས་ཙང་ད་ཡོན་ཏན་ཟེར་དེ་འབད་རྩོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་གསུང་ཡ་ཅིག་རེད། རེད་བ། ཡོན་ཏན་ལ་འབད་རྩོལ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཅིག་བྱས། དེ་ནས་དེ་གཞུག་གུ་ལ་ཡ་ད་སོ་སོ་ལ་ཡ་སློབ་སྦྱོང་བྱས་འབད་རྩོལ་འདྲ་པོ་སློབ་སྦྱོང་ལ་འབད་རྩོལ་བྱས། སློབ་སྦྱོང་འབད་རྩོལ་བྱས་པ་ལ་བརྟེན་ནས་སྦྱངས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཞིག་ཡོད་པ་བྱས། ཡོད་པ་ལ་བརྟེན་ནས་ཡང་མི་གཞན་ལ་མཐུན་འགྱུར་བྱེད་ཡ་ཅིག་དགོས་རེད་བ། ད་ང་ཚོ་ཅིག་གི་སློབ་སྦྱོང་དེ་བྱས་བཞག་པ་དེ་སྦྱངས་པའི་ཡོན་ཏན་སློབ་སྦྱོང་བྱས་པ་དེ་ ད་ཚུར་སེམས་དང་འདྲེས་པ་ཅིག་མ་བྱུང་བ་བྱས། སེམས་དང་སློབ་སྦྱོང་བྱེད་བྱེད་པ་གཉིས་ཁ་ཁ་སོང་བའི་དབང་གིས་དེ་ནས་ང་རྒྱལ་ལས་དེ་ནས་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་འདྲ་བ་ཡིན་ན་ཅིག་ག་ལ་ཁ་ཚང་སྦྱངས་བཞག་པ་དེ་སེམས་དང་དཔེ་ཁ་ཁ་བྱས། སེམས་དང་མ་འདྲེས་པ་ཡིན་དུས་ག་ལ་དེ་ནས་སོ་སོ་ཅིག་ང་རྒྱལ་ལས་དེ་སོ་རེ་དང་མི་གཞན་ལ་ཡང་ཅིག་གི་གཞན་ཅིག་གི་སློབ་སྦྱོང་མེད་དེ་ཉིད་ཅིག་མཐོང་ཆུང་བྱེད་ཡ་སོ་རེ་དང་དེ་འདྲ་ཡོང་ཡ་དེ་ག་རེ་ཟེར། ང་ཚོ་སྦྱངས་བཞག་པའི་སློབ་སྦྱོང་དེ་དང་སེམས་གཉིས་དེ་སོ་སོ་ནས་ཆགས་ཏེ་འདྲེས་པ་མ་འདྲེས་པ་སོ་རེ་བྱེད་རེད་བ། ཚུར་ཡོན་ཏན་དེ་སེམས་རྒྱུད་ལ་ཚུར་སྦྱང་མ་ཐུབ་པ། སེམས་དང་ཁ་ཁ་སོང་བ། འོ་ད་དེ་སོ་རེ་བྱེད། དེ་སོ་རེ་བྱེད་ཀྱི་ད་དངོས་གནས་མི་ལ་ཡང་མཐོང་ཆུང་བྱེད་ཀྱི་རེད། རེད་བ། རང་གི་སྦྱངས་བཞག་པའི་སློབ་སྦྱོང་དེ་ད་ཅིག་གི་ཚེ་འདི་གི་མི་ཚེ་གི་ད་མདུན་ལམ་སོ་རེ་ཅིག་མ་གཏོགས་ཅིག་གི་སྐྱེ་བ་ནས་སྐྱེ་བ་ལ་ཡང་ཕན་ཐོགས་བྱེད་ཡག་གི་ཅིག་གི་ད་ཅིག་གི་ཡོན་ཏན་ཡིན་པ་ཤེས་མ་ཐུབ། འོ་དེ་འདྲའི་ཡོད་དེ་ཉིད་མི་གཅིག་ཡིན་ན་ནི་ད་དངོས་གནས་ཆོས་ཁྲིད་ཤོར་ཟིག་རེད། ཆོས་ཁྲིད་ཤོར་དུས་ཉིད་མི་དེ་ཆོས་བཟང་པོ་ག་ཚད་སློབ་སྦྱོང་བྱས་ག་ཚད་ཤེས་ཡོད་ན་ཡང་དེ་སོ་སོ་ལ་ཕན་མ་ཐོགས་ཡ་ཅིག་ཆགས་འགྲོ་གི་ཡོད་རེད། ཆོས་ཁྲིད་ཤོར་ཟེར་དུས་དེ་འདྲའི་ཆོས་ཁྲིད་ཤོར་དུས་ཉིད་གཅིག་ཡིན་ན་ནི་ད་དངོས་གནས་མི་ལ་མཐོང་ཆུང་བྱེད་ཡ་ཡོང་གི་རེད། མི་ལ་ཐོབ་ཚོར་བཏང་ཡ་ཡོང་གི་རེད། རེད་བ། དེ་འདྲ་ཡོང་གི་རེད། ད་དེ་འདྲ་ཞིག་རྒྱུ་ཡོད་མ་རེད་གསུང་བ་རེད། ད་སློབ་སྦྱོང་བྱས་བྱས་ཀྱང་དེ། རང་ལ་སློབ་སྦྱོང་བྱས་བྱས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་པ་འདི་སོ་སོའི་སེམས་ལ་ཚུར་སྦྱར་ནས་སེམས་རྒྱུད་ལ་སྦྱར་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས་སེམས་རྒྱུད་ལ་མ་སྦྱར་བ་བྱས་ཆོས་དང་སེམས་ཁ་ཁ་བྱས་པས་ན་དེ་ནས་སྐྱོན་ཡོང་གི་རེད། སྐྱོན་ཡོང་གི་རེད་གསུང་ཡ་ཅིག་དེ་ནས་སློབ་སྦྱོང་བྱས་བྱས་པ་དེ་ག་རེ་ཟེར་བ་ད་དེའི་རྩ་བ་དེ་མར་ཞུས་པས་ན་འདི་རེད་ཤག་བདག་ལ་ཕུན་སུམ་ཚོགས་བྱས་ཀྱང་། གཞན་ལ་བརྙས་པར་མི་བྱ་སྟེ། ཞུན་མར་ལྟ་བུ་སེམས་ཀྱིས་སུ། ཡོན་ཏན་མཐའ་དག་ཁོངས་སུ་སྦས། ཁོང་དུ་སྦས། ད་ད་ལྟ་སློབ་སྦྱོང་བྱས་སོང་ང་། སློབ་སྦྱོང་བྱེད་ཡ་དེ་གཞོན་ནུའི་དུས་སུ་སློབ་སྦྱོང་བྱེད་དགོས་རེད། གཞོན་ནུའི་དུས་སུ་སློབ་སྦྱོང་བྱེད་དགོས་རེད། གཞོན་ནུའི་དུས་སུ་སློབ་སྦྱོང་ལ་འབད་རྩོལ་བྱེད་དགོས་རེད་བྱས་ནས་བསླབ་བྱ་གསུངས་ཚར་རེད། ད་གཞོན་ནུའི་དུས་སུ་སློབ་སྦྱོང་བྱེད་འབད་རྩོལ་བྱེད་འབད་རྩོལ་བྱེད་བྱས་ཡོད་པའི་སྦྱངས་པའི་ཡོན་ཏན་དེ་རང་ལ་ཡང་ཕུན་སུམ་ཚོགས་པ་ཡོད་པ་བྱས། ཡོད་པ་དེ་གི་རྐྱེན་བྱས་ནས་ད་ཡོད་པ་དེ་ལྡན་པ་ཡིན་དུས་ད་སོ་སོ་གི་ང་རྒྱལ་དང་དེ་འདྲས་ཀྱི་དབང་གིས་གཞན་ལ་བརྙས་བཅོས་བྱེད་པ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་རྒྱུ་ནས་བྱེད་མྱོང་མ་རེད། རང་གིས་སྦྱངས་པའི་ཡོན་ཏན་དེ་རང་གི་སེམས་དང་ཚུར་སྦྱར་གྱི་སྦྱར་གྱི་རེད་བ། བསམ་བློ་བཏང་གིན་བཏང་གིན་བྱས་ནས་བྱེད་དགོས་ཀྱི་ཡོད། ད་ང་ཚོ་དངོས་གནས་བྱས་ན་སྦྱངས་བཞག་པ་དེ་སྒྲུབ་པ་བྱེད་ཡ་རེད། སྒྲུབ་པ་བྱེད་བཞག་པ་དེ་བཤད་ཡ་རེད། བཤད་ཡ་དེ་སྒྲུབ་ཡ་རེད། ད་བཤད་སྒྲུབ་ཟུང་འབྲེལ་ཟེར་དེ་རེད་བ། ད་ང་ཚོ་ཆ་བཞག་པ་ཡིན་ན་བཤད་ཡ་བཤད་ཡ་ཡིན་པའི་བཟོ་འདྲ་ཅིག་མ་གཏོགས་དེ་སྒྲུབ་པ་ཉམས་ལེན་བྱེད་ཡ་ཡིན་པའི་བཟོ་འདྲ་ཅིག་ང་ཚོ་བསམ་བློ་ནང་འཁོར་ཐུབ་ཀྱི་མི་འདུག་བ། ང་འདྲ་བོ་ཡིན་ན་བཤད་དེ་མ་གཏོགས་བཤད་ཡ་དེ་སོ་སོ་ཉམས་ལེན་བྱེད་ཡ་ཡིན་པའི་བཟོ་འདྲ་ཅིག་མ་འཁོར་བ་ཅིག་ད་ད་ལྟ་བར་དུ་ག་ག་མ་བྱུང་བ་རེད། རེད་བ། འོ་དེ་འདྲས་བྱེད་མི་རུང་བ་རེད། དེ་ཡིན་དུས་གང་བཤད་པ་དེ་ཚུར་རྒྱུད་ཐོག་ལ་སྦྱར་བྱས་ནས་བཤད་ཡ་དེ་སྒྲུབ་པ་བྱེད་ཡ་ཡིན་པ་ཅིག་སྒྲུབ་པ་བྱེད་ཡ་དེ་བཤད་ཡ། དེ་གཉིས་གཉིས་མ་གཏོགས་སྒྲུབ་པ་བྱེད་ཡ་དེ་བཤད་ཡ་མེད་པའི་བཟོ་རེད། བཤད་ཡ་དེ་སྒྲུབ་པ་བྱེད་ཡ་མེད་པའི་བཟོ་རེད། དེ་འདྲ་མ་ཡིན་པ་གང་བཤད་ཡ་དེ་སྒྲུབ། གང་སྒྲུབ་ཡ་དེ་མི་ལ་བཤད། འོ་ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་སོ་སོ་ལ་སྦྱངས་པའི་ཡོན་ཏན་ཕུན་སུམ་ཚོགས་པ་གང་འདྲ་ཅིག་ཡོད་པ་ཡིན་ན་ཡང་ད་སོ་སོ་ལ་དམན་པ་དེ་འདྲ་ཡོང་གི་ཡོད་རེད། རེད་བ། སོ་སོ་ལ་ཤེས་ཡོན་དམན་པ་དེ་འདྲ་ཡོང་གི་རེད། དེ་ཚོ་ལ་མཐོང་ཆུང་རྒྱུན་ནས་བྱེད་ཀྱི་ཡོད་མ་རེད། མཐོང་ཆུང་རྒྱུན་ནས་མ་བྱེད། རེད་བ། མཐོང་ཆུང་གི་རིགས་རྩ་ནས་བྱེད་ཀྱི་ཡོད་མ་རེད་ཟེར་དུས་གཞན་ལ་སྨད་པར་མི་བྱ། སོ་སོ་ལ་ཕུན་སུམ་ཚོགས་པའི་ཡོན་ཏན་ཅིག་ཡོད་པ་ཡིན་ན་ཡང་དེ་གི་རྐྱེན་བྱས་ནས་ང་རྒྱལ་བྱེད་ཀྱི་ཡོད་མ་རེད། རེད་བ། ང་རྒྱལ་བྱེད་ཀྱི་ཡོད་མ་རེད། དེ་ནས་གཞན་ལ་སྨད་པའི་གི་ག་ས་རང་ལས་དམན་པ་དེ་ཚོ་ལ་བརྙས་བཅོས་བྱེད་ཀྱི་ཡོད་མ་རེད། ག་ཚོད་སློབ་སྦྱོང་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པའི་དབང་གིས་རང་དམའ་ས་བཟུང་དགོས་རེད་གསུང་དགོས་རེད་བ། དམའ་ས་བཟུང་དགོས་ཡ། དཔེར་ན་ང་ཚོ་ད་འབྲོམ་སྟོན་པ་རྒྱལ་བ་འབྱུང་གནས་ཟེར་ཏེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ཏེ་དེ་འདྲའི་ཅིག་གི་ད་སྐྱེས་བུ་དམ་པ་ཤེས་ཅིག་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེའི་ཚེ་དེའི་དུས་ལ་ཕལ་ཆེར་ཕལ་ཆེར་དབུས་ཕྱོགས་ལ་ཡང་འབྲོམ་སྟོན་པ་ཟེར་དུས་ག་ལ་ད་ཅིག་གི་སྤྱི་ཚོགས་ལ་མ་ཤེས་མཁན་ཡོད་མ་རེད་ཅེས། ཡིན་ནའི་ཁོང་རྦད་དེ་ག་དུས་ཡིན་ནའི་ཤེས་ཡོན་ཐུགས་ཀྱི་ཡོན་ཏན་ཧང་སང་ཡ་ཅིག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད། ཕེབས་པ་རེད་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་གནང་བ་རེད་མ་གཏོགས་དོན་གྱི་ཆ་ནས་ད་ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་དེ་རྦད་དེ་སྐུ་ཡོན་མཉམ་པ་འདྲ་པོ་ཅིག་བྱས་ན་ཆོག་གི་ཡོད་རེད། དེ་འདྲའི་ཅིག་རེད་ཅེས། ཡིན་ནའི་ཁོང་གིས་དཔེ་དམའ་ས་བཟུང་བྱས་ནས་སྐུ་ཡོན་དེ་འདྲའི་ཅིག་ཡོད་རེད་ཅེས། ཡིན་ན་ཡང་ག་དུས་ཡིན་ནའི་དམའ་ས་བཟུང་། ཁོ་རང་གིས་གསུང་གི་ཡོད་རེད། ངའི་འོག་ལ་ཆུ་དང་ཟམ་པ་མ་གཏོགས་མེད། ས་མ་གཏོགས་མེད་གསུང་གི་ཡོད་རེད། སེམས་ཅན་གང་ག་ཁོ་རང་གི་སྤྱི་གཙུག་ལ་འགྱིག་ཡོད་རེད་བ། འོ་ད་དེ་ནང་བཞིན་བྱེད་དགོས་རེད་གསུང་གི་ཡོད་རེད། ད་སོ་སོ་ལ་ཕུན་སུམ་ཚོགས་པའི་ཡོན་ཏན་ཡོད་ན་གཞན་ལ་སྨད་པ་དུས་ནམ་ཡང་མི་བྱ། དེ་གཅིག་བྱས། དེ་ནས་དེའི་གཞུག་ལ་ཡང་སོ་སོ་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ཡང་དགོས་པ་རྒྱུ་མཚན་གྱི་ཐོག་ནས་བཤད་དགོས་རེད་མ་གཏོགས་དགོས་པ་རྒྱུ་མཚན་མེད་པའི་ཐོག་ནས་ཡོན་ཏན་ཡོད་པའི་རྒྱུ་མཚན་དུ་བྱས་ནས་གང་བྱུང་མང་བྱུང་བཤད་བསྡད་ན་དེ་འགྲིག་གི་ཡོད་མ་རེད། རེད་བ། གང་བྱུང་མང་བྱུང་བཤད། རེད་བ། བཤད་ཡ་ཡོད་པའི་རྒྱུ་མཚན། བཤད་ཤེས་པའི་རྒྱུ་མཚན། བཤད་ཡ་ཡོད་པའི་རྒྱུ་མཚན་གྱིས་བཤད་བསྡད་ན་དེ་འགྲིག་གི་ཡོད་མ་རེད། གང་བྱུང་མང་བྱུང་བཤད་བསྡད་ན་འགྲིག་གི་ཡོད་མ་རེད། རེད་བ། ང་ཚོ་ནམ་རྒྱུན་སངས་རྒྱས་པའི་ཆོས་ནང་ལོགས་ལ་ཆོས་ལ་གསང་བ་བྱེད་གསུང་ཡ་ཅིག་ཡོད་རེད། ཆོས་ལ་གསང་བ་བྱེད་སྟངས་དེ་ག་རེ་ཟེར་ན། མ་གསོལ་བ་ནི་མི་བྱའོ་ཟེར། གཞན་གྱིས་གསོལ་བ་མ་བཏབ་ན་བཤད་ཡ་མེད་པ་ཅིག་གསུང་གི་ཡོད་རེད་མ་གཏོགས། ཆོས་ལ་སྐྱོན་ཡོད་ནས་ཆོས་གསང་བ་བྱེད་གསུང་གི་ཡོད་མ་རེད། ཆོས་ཡག་པོ་ཅིག་རེད། རེད་བ། ཡིན་ན་ཡང་ཆོས་བཤད་རོགས་བྱེད་ཟེར་ནས་གསོལ་བ་མ་བཏབ་པ་བཤད་པས་ན་ད་དེ་འགྲིག་གི་ཡོད་མ་རེད། སངས་རྒྱས་བཀའ་འགལ་འགྲོ་གི་རེད་བ། མ་གསོལ་བ་ནི་མི་བྱ། མ་གུས་པ་ལ་ཆོས་མི་བཤད་ཟེར་ཡ་དེ་འདྲ་ཡོད་བ། འོ་ད་དེ་ཚོ་ཆོས་བཤད་ཡ་དེ་ཆོས་དེ་སྐྱོན་ཡོད་ནས་བཤད་མ་བཤད་གསུང་གི་ཡོད་མ་རེད། ཆོས་དེ་སྐྱོན་ཡོད་ནས་གསང་བ་བྱེད་གསུང་གི་ཡོད་མ་རེད། གང་ཡིན་ཟེར་ན་ད་གང་ཟག་ཟེར་ཡ་དེ་འདྲ་མ་འདྲ་འཕྲད་སྲིད་པ་རེད་བ། ཆོས་ལ་ལྟ་རྟོག་བྱེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ཆོས་ལ་ཡང་སྐུར་བ་འདེབས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ལ་བཤད་ཁ་བྱེད་ད་ཆོས་ལ་སྐུར་འདེབས་བྱས་ནས་ལས་ངན་པ་བསགས་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཆོས་ལ་གསང་བ་བྱེད་པ་གསུང་གི་རེད་མ་གཏོགས། ཆོས་ལ་སྐྱོན་ཅིག་ལྷག་བྱས་ནས་ཆོས་ལ་གསང་བ་བྱེད་གསུང་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་སོ་སོ་ལ་སྦྱངས་པའི་ཡོན་ཏན་ཆོས་འདྲ་པོ་ག་རེ་སྦྱངས་ཡོད་ན་ཡང་དེ་ཚོ་དགོས་པ་རྒྱུ་མཚན་ཡོད་ན་བཤད། དགོས་པ་རྒྱུ་མཚན་མེད་ན་སྦས་དགོས་རེད་གསུང་ཡ་ཞིག་ད་རྩ་བ་དེ་གི་ནང་ལོགས་ལ་གསུངས་འདུག་བྱེ་མ་ལྟ་བུ་སེམས་ཀྱིས་སུས། ཡོན་ཏན་མཐའ་དག་ཁོངས་སུ་སྦས། ད་བྱེ་མ་ལྟ་བུ་ཟེར་དུས་ག་ལ་སེམས་ལྷད་མེད་པ་ཞིག་རེད་བ། སེམས་ལྷད་མེད་པ། དཔེར་ན་མི་ལ་བརྩེ་བ་ཡོད་པ་བྱས་རེད་བ། སེམས་དཔེ་གཙང་མ་ཡོད་པ་བྱས། ཡོད་ན་ཡང་ཕ་རོལ་པོ་བཤད་ན་སྐྱོན་ཡོད་པ་ཞིག་གཟིགས་པའི་ཐོག་ནས་གསང་བ་བྱས། ཕ་རོལ་པོ་ལ་ཕན་གྱི་ཡོད་ན་དཔེ་དེ་སེམས་བརྩེ་བའི་ཐོག་ནས་ཁེངས་སྐྱུང་མེད་པའི་ཐོག་ནས་བཤད། དེ་འདྲ་བྱེད་དགོས་རེད་གསུང་གི་རེད་བ། ད་སོ་སོ་ལ་སྦྱངས་པའི་ཡོན་ཏན་ཡོད་བསྡད་པ་དེ་སེར་སྣའི་ཐོག་ནས་མ་བཤད་པས་ན་ཉེས་པ་རེད། རེད་བ། ཕ་རོལ་པོ་ལ་ཕན་གྱི་མེད་པ་ཧ་གོ་གོ་བར་བཤད་པས་ན་ཉེས་པ་རེད་བ། བྱས་དུས་ག་ལ་ད་བཤད་སྟངས་ཤེས་དགོས་རེད་གསུངས་པ། ད་བཤད་སྟངས་ཤེས་པ་དེ་བྱས་ཙང་ང་ཚོ་གཞན་དོན་བྱེད་པ་ལ་ངེས་པར་དུ་གཞན་གྱི་བསམ་པ་དང་བསམ་པ་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། གཞན་གྱི་བསམ་པ་གང་ཡང་མ་ཤེས་པ་ཡིན་ན་ནི་གཞན་དོན་ཡོང་གི་ཡོད་མ་རེད། ད་གཞན་དོན་བྱེད་པ་ལ་ངེས་པར་དུ་གཞན་གྱི་བསམ་པ་ཤེས་ཡ་ཅིག་མངོན་ཤེས་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་སྲས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གིས་གསུངས་བཞིན་པ་ད་ལྟ་དེ་རྗེ་བཙུན་སྒྲོལ་མའི་བསྟོད་པ་ཅིག་ནང་ལོགས་ལ་ཡ། སྤྱན་དང་མངོན་ཤེས་མ་གིས་གཟུ་བ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་གསུངས་འདུག་སྤྱན་དང་མངོན་ཤེས་མ་གིས་གཟུ། མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་ད་དེ་ཚོ་གཞན་དོན་བྱེད་ཡག་གི་མཐུན་རྐྱེན་དེ་ཚོ་རེད་བ། དེ་ཚོ་སྒྲུབ་དགོས་པ་དང་པོ་སོ་སོ་དེ་སྒྲུབ་དགོས་ཀྱི་འདུག་བ། དེ་མེད་པ་ལ་ཡང་སོ་སོ་གང་ཤེས་པ་དེ་བཤད་དེ་ག་བྱེད། འོ་ད་དེ་འདྲ་བྱས་བསྡད་པས་ན་ཉེས་པ་ལས་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ག་ལ་བྱས་ཙང་ད་ཞུན་མ་ལྟ་བུ་སེམས་ཀྱིས་སུས་ཟེར་དུས་ག་ལ་སེམས་དྲང་པོ་ངང་ནས་གཡོ་སྒྱུ་མེད་པའི་ཐོག་ནས་རེད་བ། སེམས་དེ་རྦད་དེ་ཀུན་སློང་གཙང་མའི་གི་ཐོག་ནས་དེ་ནས་བཤད་དགོས་ས་དེ་བཤད། བཤད་མི་དགོས་ས་བཤད་རྒྱུ་ཡོད་མ་རེད། རེད་བ། ད་ང་ཚོ་ཡིན་ན་མི་ཕལ་པ་སྐད་ཆ་བཤད་པས་ན་སོ་སོ་ཡོན་ཏན་ཡོད་པ་དེའང་སེར་སྣ་བྱས་ནས་གཞན་ལ་མ་བཤད་པ་དེ་འདྲ་ཡོང་གི་ཡོད་རེད། དེ་བཤད་པས་ན་ཁོ་ཤེས་ཀྱི་རེད། ཁོ་ཤེས་པས་ན་ཁོ་ང་ལ་ཡང་ཁ་གཏད་བཅག་གི་རེད་བསམ་པའི་གི་ཀུན་སློང་དེ་འདྲའི་གི་ངང་ནས་གཞན་ལ་མ་བཤད་པ་དེ་འདྲ་ཡོང་གི་ཡོད་རེད་བ། རེད་བ། འོ་ད་དེ་ནས་དེ་འདྲ་བཤད་རྒྱུ་ཡོད་མ་རེད་གསུངས་པ། ད་དོན་དག་ངོ་མ་དེ་སོ་སོ་ལ་ཡོད་པའི་ཡོན་ཏན་དེ་རྒྱུ་མཚན་ཡོད་ན་སེམས་པ་རྣམ་དག་སྒོ་ནས་བཤད། རེད་བ། རྒྱུ་མཚན་དང་དགོས་པ་ཡོད་ན་ཕ་རོལ་པོ་དོན་གཉེར་ཡོད་པ་དད་པ་ཡོད་པ་ཅིག་འཕྲད་སོང་ན་དེ་ལ་སེམས་པ་རྣམ་དག་སྒོ་ནས་བཤད། རེད་བ། ཕ་རོལ་པོ་ལ་དོན་གཉེར་མེད་ན་ད་སྦས་དགོས་རེད། མ་བཤད་པ་བཞག་དགོས་རེད། དོན་གཉེར་མེད་པ་དད་པ་མེད་པ་ཅིག་ལ་བཤད་པས་ན་ད་དུང་ཁོ་སྐུར་བ་བཏབ་པའི་ཉེན་ཁ་ཡོད་རེད་བ། ལས་ངན་པ་བསགས་ཀྱི་རེད་བ། ལས་ངན་པ་བསགས་ན་ཁོ་རྦད་དེ་ད་ཅིག་ངན་སོང་ལ་ལྟུང་འགྲོ་གི་ཡོད་དུས་དེ་འདྲའི་ཅིག་གི་ག་རེ་ཟེར་བ་ད། དེ་འདྲའི་ཅིག་གི་ཐོག་ནས་ཆོས་མ་བཤད་གསུང་གི་ཡོད་རེད་མ་གཏོགས། ད་ཅིག་གི་ཆོས་སྐྱོན་ཡོད་ནས་མ་བཤད་གསུང་གི་ཡོད་མ་རེད་ད། འོ་ད་དེ་ངེས་པར་དུ་ཤེས་དགོས་རེད། འོ་ད་དེ་ཡོན་ཏན་མཐའ་དག་ཁོང་དུ་སྦས། རེད་བ། ཡོན་ཏན་མཐའ་དག་ཁོང་དུ་སྦས། ད་དེ་གཞུག་གུ་ལ་ཡ་ད་ཤེས་རབ། ད་མི་ཡོན་ཏན་ཡོད་དེ་ཡིན་ཟེར་ཏེ་ཡིན་གཅིག་མིན་གཅིག་གི་ད་ཡོན་ཏན་ཡོད་པའི་གི་སྐྱེས་བུ་ཟེར་ཡ་དེ་ལ་ད་དེའི་རྩ་བ་དེ་ག་ཚོད་རེད། ཚིགས་བཅད་དེ་ཚིགས་བཅད་21པ་རེད་དོ། དེ། ད་ཚིགས་བཅད་21པ་ནང་ལོགས་ལ་སོ་སོ་ལ་ཡོན་ཏན་ཕུན་སུམ་ཚོགས་པ་གང་འདྲ་ཡོད་པ་ཡིན་ན་ཡང་། ད་དགོས་པ་རྒྱུ་མཚན་ཡོད་ནས་བཤད། དགོས་པ་རྒྱུ་མཚན་མེད་ནས་སྦས་དགོས་རེད། དེ་ཡང་སེམས་པ་གཙང་མ་ཅིག་དགོས་རེད། རེད་བ། སེར་སྣ་ཡོད་པའི་ཐོག་ནས་སྦས་བསྡད་པ་ཡིན་ན་ཉེས་པ་བསགས་ཀྱི་ཡོད་ད། རེད་བ། ཁེངས་སྐྱུང་ཟེར་བ། ཁེངས་སྐྱུང་བར་ག་རེ་ཟེར་དེ། དཔེ་འཁྱུད། དཔེ་འཁྱུད་ཟེར་ཅིག་དཔེ་འཁྱུད་བྱས་པས་ན་ཉེས་པ་རེད། སོ་སོ་ལ། དཔེར་ན་ང་ཚོ་དཔལ་འབྱོར་སྤྲད། དཔལ་འབྱོར་འདྲ་བོ་ཡིན་ན་གཞན་ལ་སྤྲད་མ་ནུས་པ་དམ་དུ་ཟིན་ན་སེར་སྣ་རེད་བ། དེ་ཡང་ཉེས་པ་རེད་བ། སེར་སྣ་གི་ཉེས་པ་རེད་བ། ཡིད་ཀྱི་ཉེས་པ་ཅིག་བསགས་ཡོང་གི་རེད་བ། དེ་ནས་སོ་སོ་ལ་བཤད་ཡ་ཡོད་པའི་གི་ཡོན་ཏན་དེ་གཞན་ལ་ཡང་ཅིག་གིས་བཤད་པས་ན་ད་ཅིག་གིས་ཕངས་ནས་རེད་བ། སེར་སྣ་སྐྱེས་ནས་ཅིག་བཤད་པས་ན། ཅིག་གིས་ག་རེ་ཟེར་བ་ད། སོ་སོ་ལ་ཚུར་ཡང་ཁ་གཏད་བཅག་ཐོག་དང་དོགས་པ་རྣམ་རྟོག་མང་པོ་ཅིག་ཐོག་ནས་མ་བཤད་པ་ཅིག་སེར་སྣ་བྱས་བསྡད་དེ་ད་སྤང་དགོས་ཀྱི་ཡོད་རེད། རེད་བ། བཤད་ན་ཕན་ཐོགས་འདུག་མ་བཤད་ན་ཕན་ཐོགས་མི་འདུག་ག་ས་བཤད་ན་ཕན་ཐོགས་འདུག་བསམ་བཤད། མ་བཤད་ན་ཕན་ཐོགས་འདུག་བསམ་པ་བཤད་ན། མ་བཤད་ན་ཡག་ག་འདུག་བསམ་པ་ཀུན་སློང་དེ་འདྲའི་ཅིག་གིས་བཤད་མ་བཤད་ཀྱི་དཔེ་ཅིག་གི་དབྱེ་འབྱེད་རྣམ་ཤེས་ཤེས་ནས་རེད་བ། བཤད་ན་ཕན་ཐོགས་ཡོད་པ། མ་བཤད་ན་ཅིག་གི་ཕན་ཐོགས་ཡོད་པ། འོ་ད་དེ་འདྲའི་ཡག་པོ་ཅིག་མཐོང་སོང་ན། དེ་ནས་བཤད་དགོས་རེད་མ་གཏོགས་གཞན་བཤད་ན་ཕན་ཐོགས་མི་འདུག་ན་དེ་ནས་གསང་བ་བྱེད་དགོས་རེད་གསུང་གི་རེད། ད་དེ་གསང་བ་བྱེད་སྟངས་དེ་ཡང་ཏོག་ཙམ་དབྱེ་འབྱེད་འདྲ་བོ་ཤེས་དགོས་འདུག་གསང་བ་བྱེད་སྟངས་དེ། སོ་སོ་སེར་སྣའི་ཐོག་ནས་མ་བཤད་པས་ན་ཉེས་པ་རེད། རེད་བ། སོ་སོ་ཀུན་སློང་རྣམ་པར་དག་པའི་ཐོག་ནས་མ་བཤད་ན་ཉེས་པ་མ་རེད་དེ། ང་ཚོ་ད་གཙོ་བོ་དེ་ལུས་ངག་གི་ཉེས་པ་ཟེར་ཡ་དེ། ལུས་ངག་གི་ཉེས་པ་ཡོང་དང་མ་ཡོང་ཟེར་ཡ་དེ་ཀུན་སློང་ལ་རག་ལས་རོ། ཀུན་སློང་གཙང་མ་ཡོད་ན་ལུས་ངག་ཉེས་པ་མི་འདུག་ཀུན་སློང་གཙང་མ་མེད་ན་ལུས་ངག་ཉེས་པ་རང་ཤུགས་ཀྱིས་ཡོང་གི་ཡོད་རེད། འོ་ད་དེ་ཅི་ཡིན་རེད། ད་དེ་ནས་དེ་གཞུག་གུ་ལ་ཡ། བྱས་ཙང་སློབ་སྦྱོང་བྱེད་ཡོད་དེ་ཉིད་མེད། མི་ལ་ཡ་ད་ང་ཚོ་གཟུགས་པོ་ཆེ་ཆུང་ཡོང་གི་ཡོད་རེད་རོ། ཅིག་གི་ལུས་ཆེ་ཆུང་ཡོང་གི་ཡོད་རེད། ཡོན་ཏན་ཆེན་པོ་ཡོད་ན་གཟུགས་པོ་ཆེན་པོ་ཡོད་པས་ཁྱབ་ཀྱི་མ་རེད། གཟུགས་པོ་ཆེན་པོ་ཡོད་ན་ཡོན་ཏན་ཆེན་པོ་ཡོད་པས་ཁྱབ་ཀྱི་མ་རེད་བ། རེད་བ། ཕྱི་ལོགས་ཀྱི་གཟུགས་པོ་ཆེན་པོ་ཡོད་ནས་ཡོན་ཏན་གང་ཡང་མེད་དེ་ཡིན་ཡོད་རེད། རེད་བ། ཕྱི་ལོགས་ཀྱི་གཟུགས་པོ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་ཡོན་ཏན་ཆེ་ཐག་ཆོད་དེ་རེད། ཡོན་ཏན་གྱི་དཔེ་ཚོད་དེ་ཉིད་དེ་རེད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ཕྱི་ལོགས་ལ་གི་རྣམ་འགྱུར་ལ་བལྟས་ནས་མཐོང་ཆུང་བྱེད་ཡ་དེ་འདྲ་ཡོད་རེད་བ། ནང་གི་ཀུན་སློང་དེ་ཆེན་པོ་ཅིག་ཡོད་པ་ཡིན་ན་ཕྱི་ལོགས་ལ་ཡང་གཟུགས་པོ་ཆུང་ཆུང་འདྲ་བོ་དང་ཡང་ན་གཟུགས་པོ་གི་དབྱིབས་དང་དེ་ཚོ་ཅིག་གི་ག་རེ་ཟེར་སྐྱོན་ཡོད་དེ་ཉིད་འདྲ་བོ་དེ་ཚོ་ལ་ཡང་ང་ཚོ་མཐོང་ཆུང་བྱེད་ཡ་གི་ད་ཅིག་འདུག་མཐོང་ཆུང་བྱེད་ཀྱི་འདུག་འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། མཐོང་ཆུང་བྱེད་རྒྱུ་ཡོད་མ་རེད། གཟུགས་པོ་ཆུང་ན་ཡང་ཡོན་ཏན་ཡོད་ན་དེ་ལ་གུས་ཞབས་བྱེད་དགོས་རེད། རེད་བ། གུས་ཞབས་བྱེད་དགོས་རེད་མ་གཏོགས་གཟུགས་པོ་ཆུང་བའི་རྒྱུ་མཚན་གྱིས་ནང་གི་ཡོན་ཏན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཕྱི་གི་གཟུགས་པོ་ཆུང་བའི་རྒྱུ་མཚན་གྱིས་དེ་ལ་ཡང་ད་ཅིག་གི་ག་རེ་ཟེར་བ་བརྙས་སྨོད་བྱེད་ཡ་བཟོ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་ཡ་གི་རྩ་བ་དེ་དེ་རེད། ཤེས་རབ་ལྡན་པ་ལུས་ཆུང་ཡང་། དོར་ཐབས་ཅན་གྱིས་བརྙས་མི་བྱ། དཔེར་ན་བློ་གསལ་རི་བོང་གིས། སེང་གེའི་སྲོག་དང་ཕྲལ་བ་བཞིན། སེང་གེའི་སྲོག་དང་ཕྲལ་བ་བཞིན། ད་དེ་ང་ཚོ་བྱས་ཙང་ད་དེ་རེད། ཤེས་རབ་ལྡན་པ་ལུས་ཆུང་ཡང་ཟེར་དུས་ང་རང་ཚོ་མི་ལ་ཆ་བཞག་ན་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་གཟུགས་པོ་ཆུང་ཆུང་ལུས་ཀྱི་ཁ་དོག་སྐྱོ་པོ་ཅིག་ཡོད་ན་ཡང་ནང་གི་ཡོན་ཏན་ཡག་པོ་ཡོད་པ་ཡིན་ན་དེ་ལ་གུས་ཞབས་བྱས། བཀུར་བརྩི་བྱས། རེད་བ། བཀུར་སྟི་བྱས། དེའི་རྩ་ནས་ཚུར་སློབ་སྦྱོང་ལེན་ཡག་གི་ད་བྱེད་དགོས་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ག་རེ་ཟེར་བ་རེད་ད། ནམ་རྒྱུན་སངས་རྒྱས་ཀྱི་གསུང་ནང་ལོགས་ལ་གང་ཟག་ལ་མ་རྟོན་ཆོས་ལ་རྟོན་གསུང་ཡ་ཅིག་ཡོད་རེད་བ། གང་ཟག་ལ་ལྟ་རྒྱུ་ཡོད་མ་རེད། ཆོས་ལ་ལྟ་དགོས་རེད་གསུང་གི་ཡོད་རེད་བ། དེའི་གི་ཆོས་དང་། ད་ཆོས་ལ་ལྟ་དགོས་རེད་ལབ་དུས་དེའི་ཡོན་ཏན་ལ་ལྟ་དགོས་རེད་གསུང་གི་ཡོད་རེད་བ། གང་ཟག་ལ་ལྟ་རྒྱུ་ཡོད་མ་རེད། དེའི་ཡོན་ཏན་ལ་ལྟ་དགོས་རེད་ཟེར་སངས་རྒྱས་རང་གིས་གསུངས་ཡོད་རེད་བ། ད་གང་ཟག་ལ་ལྟ་རྒྱུ་ཡོད་མ་རེད། ཆོས་ལ་ལྟ་དགོས་རེད་ཟེར་དུས་གང་ཟག་མི་དེ་སྐད་གྲགས་ཆེ་མ་ཆེ་གི་ཐོག་ནས་ལྟ་རྒྱུ་ཡོད་མ་རེད། གང་ཟག་དེ་ཕྱི་གི་ལུས་རྣམ་འགྱུར་ལུས་དབྱིབས་ཁ་དོག་བཟང་མ་བཟང་ཐོག་ནས་ལྟ་རྒྱུ་ཡོད་མ་རེད། གང་ཟག་དེ་གི་ལུས་ཆེ་དང་ཆུང་གི་ཐོག་ནས་ལྟ་རྒྱུ་ཡོད་མ་རེད། དེའི་ཡོན་ཏན་ཐོག་ནས་ལྟ་དགོས་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེའི་ཡོན་ཏན་ཐོག་ནས་ལྟ་དགོས་ན་དེའི་ཡོན་ཏན་ཆེན་པོ་ཡོད་པ་ཡིན་ན་ཕྱི་ལོགས་ཀྱི་ལུས་དེ་སྐྱོ་པོ་ཅིག་ཡོད་ན་ཡང་དེ་ལ་གུས་ཞབས་བྱེད་དགོས་ཡ། རེད་བ། ཕྱི་ལོགས་ཀྱི་ལུས་དེ་དབྱིབས་དེ་ཁ་དོག་བཟང་པོ་དང་དབྱིབས་དང་དེ་ཚོ་གང་ཡང་མེད་པ་ཅིག་ཡིན་ན་ཡང་ནང་གི་ཡོན་ཏན་དེ་ཡོད་པའི་རྒྱུ་མཚན་གྱིས་དེ་ལ་གུས་ཞབས་བྱས་ནས་དེའི་རྩ་ནས་སློབ་སྦྱོང་ལེན་དགོས་ཡ། རེད་བ། དེའི་རྩ་ནས་སློབ་སྦྱོང་ཞུ་དགོས་ཡ། དེ་འདྲ་བྱེད་དགོས་རེད་མ་གཏོགས་དེ་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད། མཐོང་ཆུང་བྱེད་རྒྱུ་ཡོད་མ་རེད། དེ་འདྲའི་མཐོང་ཆུང་བྱེད་པ་ཡིན་ན་ཕལ་ཆེར་ད་ཕྱི་ལོགས་ཀྱི་རྣམ་འགྱུར་ལ་བལྟས་ནས་བརྙས་སྨོད་བྱེད་དགོས་བྱུང་ན་དེ་ནས་བྱང་ཆུབ་སེམས་དཔའ་མཚན་ཉིད་ཚང་བ་དེ་འདྲ་ཡང་ཕྱི་གི་རྣམ་འགྱུར་ཕྱི་གི་ད་ཅིག་གི་སྐུ་ལུས་དང་སྐུ་ལུས་ཆུང་ཆུང་རེད་བ། དེ་འདྲའི་སྐུ་ཆུང་ཆུང་དེ་ནས་དབྱིབས་དང་ཁ་དོག་ཡིན་ན་སྐྱོ་པོ་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདྲ་ཡོང་སྲིད་པ་རེད། ད་དེ་འདྲ་ལ་ཡང་བརྙས་སྨོད་འདྲ་བོ་བྱས་ནས་སྐུར་འདེབས་འདྲ་བོ་བྱས་པས་ན་དེ་ནས་དེ་ཧ་ཅང་ཐལ་བའི་གི་ལས་ངན་པ་ཚབས་ཆེན་པོ་བསགས་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོ་དཔེ་ཡོངས་གྲགས་ཀྱི་གྲུབ་ཆེན་དང་རྗེ་བཙུན་མི་ལ་ཟེར་དུས་ག་ལ་སྐུ་ལུས་དེ་ལ་བལྟས་པས་ན་དངོས་གནས་ཁོ་རང་གཅིག་གི་གསོ་ཡག་ཁོ་རང་ཟྭ་པོ་དང་ཆུ་དང་དེ་འདྲས་ཀྱི་འཚོ་དེ་ཉིད་ཀྱི་ད་གྲུབ་ཆེན་ཞིག་རེད། དེ་འདྲས་ཡིན་དུས་སྐུ་དེ་ཡང་ད་དཔེ་དེ་སྐུ་ལུས་དེ་བལྟས་པས་ན་ང་རང་ཚོ་ཡིན་ན་དཔེ་དེ་མཐོང་ཆུང་བྱེད་སའི་ཡུལ་བཟོ་འདྲ་ཅིག་མ་གཏོགས་མེད་ཡིན་ས་རེད་བ། ད་ཡིན་ན་ཡང་ནང་གི་རྟོགས་པའི་ཡོན་ཏན་གདེང་དང་ལྡན་པའི་ཐོག་ནས་མཐར་སྐུ་བཞིའི་གོ་འཕང་གྲུབ་པ་ཅིག་རེད་བ། ད་ང་ཚོ་སྔོན་མ་དེ་འདྲའི་ལོ་རྒྱུས་འདུག་བ། རྗེ་བཙུན་མི་ལའི་སྐུ་ལུས་མཇལ་ཡོང་དུས་ད་སྐུ་དེ་མཇལ་ཡོང་དུས་དཔེ་དེ་མི་གི་སྐྱུག་བྲོ་ཡ་བཟོ་འདྲ་ཅིག་ལབ་པའི་ལོ་རྒྱུས་འདུག་བ། སྙིང་རྗེ་ཟེར་ཡ་བཟོ་འདྲ་རེད་བ། ད་དེ་སྐུ་ལ་ཕྱི་ལོགས་ཀྱི་སྐུ་ལུས་དེ་ལ་བརྟེན་ནས་གོང་བརྒྱབ་ནས་སྐད་ཆ་བཤད་པ་རེད་བ། འོ་ད་དེ་བཤད་རྒྱུ་ཡོད་མ་རེད་གསུངས། ད་དེ་བཤད་པས་ན་ཚབས་ཆེན་པོ་ལས་ཟེར་ཡ་རེད་བ། རེད་བ་ཡ། ད་ས་ཐར་པ་དོན་གཉེར་ཐར་པ་ཐམས་ཅད་མཁྱེན་པའི་དོན་གཉེར་ཅིག་ཡིན་ན་དངོས་གནས་ཁོ་རང་ཅིག་གི་དཀའ་ལས་བརྒྱབ་ནས་ སྡུག་དཀའ་ལས་བརྒྱབ་ནས་དེ་ནས་ངོ་སངས་རྒྱས་དགོས་ཡ་ཅིག་རེད་བ། སྔོན་བྱུང་གི་སྐྱེས་བུ་དམ་པ་མང་ཆེ་ཞིག་དང་པོ་སྡུག་དཀའ་ལས་བརྒྱབ་ནས་དངོས་གནས་ཁོ་རང་གནས་དབེན་པ་རི་ཁྲོད་འགྲིམས་བྱས་ནས་སྐུ་ལས་སྐྱོན་ཚད་མེད་བསྐྱོན་ནས་དེ་ནས་ཡང་རྟོགས་པ་ཡོན་ཏན་འཁྲུངས་བྱས་ནས་དེ་ནས་མར་རི་ཁྲོད་ལ་ད་ཅིག་གི་ཐང་ལ་མར་ཕེབས་ནས་དེ་ནས་སེམས་ཅན་གྱི་དོན་དུ་དེ་ནས་བཞུགས་བྱས་ནས་ཆུང་ངུ་སྒུག་གི་ཡོད་རེད་མ་གཏོགས། དང་པོ་ཁོ་རང་ནས་ཅིག་གི་སྦྱང་ཏོག་ཙམ་སྦྱང་ང་ཚོ་ནང་བཞིན་བྱས་ནས་ལམ་སང་ཁོ་རང་མི་ཚོ་མི་མང་དཀྱིལ་ལ་མར་བཤད་བསྡད་ཡ་དེ་འདྲ་ཡོང་གི་ཡོད་མ་རེད། ཕན་ཐོགས་གང་ཡོང་གི་ཡོད་མ་རེད། ཕན་ཐོགས་ཡོང་གི་མི་འདུག་ལ་ཕན་ཐོགས་ཡོང་གི་མ་རེད་དེ། ད་ཕན་ཐོགས་ཡོང་ཡ་དེ་དང་པོ་སློབ་སྦྱོང་རང་བྱས། རང་གིས་སློབ་སྦྱོང་བྱས་པའི་ཐོག་ནས་དེ་རྒྱུད་ཐོག་ལ་སྦྱང་ཡ་གི་ཆེད་གནས་དབེན་པ་ལ་ཕྱིན། དེ་ནས་དཀའ་ལས་བརྒྱབ། དཀའ་ལས་བརྒྱབ་ནས་རང་གི་རྒྱུད་ཚོད་དེ་ལོངས་པའི་གི་ད་ཅིག་གི་མི་མང་དཀྱིལ་ལ་མར་སྤྱི་ཚོགས་དཀྱིལ་ལ་མར་སླེབས་པས་ནས་ཡང་སེམས་ལ་ཡང་ཆགས་སྡང་གིས་མ་འདྲེས་པ་ཅིག་ཆགས་པའི་མཚམས་དེ་ལ་མར་ཕེབས་ནས་དེ་ནས་གཞི་ནས་སེམས་ཅན་གྱི་དོན་བྱེད་ཡ། འོ་དེ་འདྲ་ཡིན་ས་རེད། འོ་ནས་བྱས་ན་སེམས་ཅན་དོན་ལ། སེམས་ཅན་གྱི་དོན་དུ་ཆོས་འཁོར་ཆོས་ཀྱི་རིམ་པ་བསྐོར་སྟངས་དེ་དེ་འདྲའི་ཅིག་རིམ་པ་དེ་འདྲའི་འགྲོ་དགོས་ཀྱི་ཡོད་རེད། འོ་ད་དེ་ངས་མང་པོ་ཞུས་དེར་ད་དོན་དག་ངོ་མ་དེ་ཕྱི་གི་རྣམ་འགྱུར་ལ་བལྟས་ནས་ནང་གི་ཡོན་ཏན་ལ་མ་བལྟ་བ་ཞིག་ཕྱི་གི་རྣམ་འགྱུར་ལ་བལྟས་ནས་གང་ཟག་དེ་ལ་སྐྱོན་བརྗོད་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་མཚན་ཉིད་ཚང་བ་དེ་འདྲའི་གྲས་བྱས་ནས་ལས་ངན་པ་སྟོབས་ཆེན་པོ་བསགས་ཡ་ཉེན་ཁ་ཡོད་པ་ཡིན་དུས་ད་དེ་གསུང་གི་ཡོད་རེད་བ། ཤེས་རབ་ལྡན་ཡང་ལུས་ཆུང་ཡང་དོར་ཐབས་ཅན་གྱིས་བརྙས་མི་བྱ་ཟེར། དོར་ཐབས་ཅན་ཟེར་དུས་ག་ལ་ད་དེ་གཡོ་སྒྱུ་ཅན་གྱི། གཡོ་སྒྱུ་ཅན་ཟེར་དུས་ག་ལ་གཡོ་སྒྱུ་ཡོད་རེད་བ། ད་གཡོ་སྒྱུ་ཅན་ཟེར་དུས། ད་གཡོ་སྒྱུ་ཅན་ཟེར་དུས་ག་ལ་ནང་ལ་ཅིག་བསམ་བློ་གཞན་པ་ཅིག་གོ་ཕྱི་ལོགས་ལ་ཡང་ཅིག་གི་ཡིན་མདོག་བྱེད་མཁན་ཅིག་ལ་གཡོ་སྒྱུ་ཟེར་གི་རེད་བ། གཡོ་སྒྱུ་ལབ་དུས་ག་ལ་ཡོད་ནས་མེད་མདོག་མདོག་བྱེད་ཡ། མེད་ནས་ཡོད་མདོག་མདོག་བྱེད་ཡ། རྩིག་པ་ཟ་ཡོད་ནས་རྩིག་པ་ཟ་མེད་མདོག་མདོག་བྱེད་ཡ། ཆགས་པ་སྐྱེ་ཡོད་ནས་མེད་མདོག་མདོག་བྱེད་ཡ། ནང་གི་ཡོན་ཏན་མེད་ནས་ཡོད་མདོག་མདོག་བྱེད་ཡ། ཡོད་མདོག་མདོག་བྱས་ནས་ཕྱི་གི་རྣམ་འགྱུར་བསྟན་པའི་གི་བསྟན་དགོས་བསམ་པ་དེ། བསྟན་དགོས་བསམ་པ་དེ་ད་གཡོ་སྒྱུ་རེད་བ། ད་གཡོ་སྒྱུ་ཟེར་དུས་ཇི་ལྟར་སེམས་ཆུང་གི་ཆ་ཅིག་རེད་བ། ཡིན་དུས་ག་ལ་ནང་ལོགས་ལ་ཡང་ཡོན་ཏན་ཡོད་མ་རེད། ཡིན་ནའི་ང་ཡོན་ཏན་ཅིག་རྟོགས་ན་མ་གཏོགས་མི་ཞིག་ང་ལ་སྐུར་འདེབས་རག་གི་མ་རེད་བསམ་པའི་གི་བསམ་བློ་ཞིག་འདུག་དེ་གཡོ་སྒྱུ་རེད་བ། གཡོ་སྒྱུ་རེད་བ། དེའི་གི་ཐོག་ནས་ད་ཕྱི་ལོགས་ལ་རྣམ་འགྱུར་ཐོན་ཡོང་དགོས་རེད་བ། འོ་ད་དེ་འདྲའི་གི་གཡོ་སྒྱུ་ཅན་གྱིས། རེད་བ། གཅིག་གིས་བླང་དོར་ལ་རྨོངས་པས་ད། དེ་འདྲའི་གི་ཤེས་རབ་དང་ལྡན་པ། ལུས་ཆུང་ཆུང་ཡོད་དེ་ཉིད་སྐྱེས་བུ་གཅིག་ལ། དེ་ནས་བླང་དོར་ལ་རྨོངས་དེ་ཉིད་ཀྱི་སྐྱེས་བུ་གཡོ་སྒྱུ་ཅན་གྱིས་དུས་ནམ་ཡང་སྨད་མི་བྱ། རེད་བ། བླང་དོར་ལ་རྨོངས་དེ་ཉིད་བླང་བྱ་ག་རེ་དོར་བྱ་ག་རེ་གང་ཡང་མི་ཤེས་ཉིད་རྨོངས་པ། དེ་ནས་གཡོ་སྒྱུ་ཡོད་དེ་ཉིད། མེད་ནས་ཡོད་མདོག་མདོག་བྱེད་ཉིད། ད་ད་ལྟ་དེང་སང་གི་དུས་ཚོད་ལ་ཡང་གཡོ་སྒྱུ་ཅན་མང་པོ་ཡོང་གི་ཡོད་རེད་ད། ཡོན་ཏན་མེད་ནས་ཡོད་མདོག་མདོག་བྱས་ནས་མང་པོ་བཤད་ཡོང་གི་ཡོད་རེད་རོ། འོ་ད་དེ་འདྲའི་གཡོ་སྒྱུ་ཅན་དེ་ཚོ་གིས་ཡོན་ཏན་ཡོད་དེ་ཉིད་ཕྱི་ལོགས་ཀྱི་མི་གི་རྣམ་འགྱུར་དང་ལུས་དང་ཆེ་ཆུང་དང་དེ་འདྲས་ལ་གོང་བརྒྱབ་ནས་ཅིག་སྐུར་འདེབས་བྱེད་ཡ། ཁྱད་གསོད་བྱེད་ཡ། སོ་སོ་ཡང་མཐོར་བཏང་ཡ། ཆེད་དུ་ཕར་ཕྱོགས་པ་དམའ་ཕབ་ཡ་ལ་སོགས་པ་དེ་འདྲའི་བྱེད་མཁན་དེ་ད་གཡོ་སྒྱུ་ཅན་ཅིག་བྱེད་ཀྱི་ཡིན་དུས་ད་དུས་ནམ་ཡང་བྱེད་མི་ཉན་པ་རེད་ལ། ད་གཡོ་སྒྱུ་ཅན་གྱིས་སྨད་མི་བྱ། གཡོ་སྒྱུ་ཅན་གྱིས་བརྙས་པ་མི་རུང་། གཡོ་སྒྱུ་ཅན་གྱིས་ཟེར་དུས་ག་ལ་ད་ལྟ་དེ་རེད་ད། སློབ་སྦྱོང་གང་ཡང་མེད་དེ་ཉིད། རེད་བ། སྦྱངས་རྟོགས་ཀྱི་ཡོན་ཏན་གང་ཡང་མེད་དེ་ཉིད། གཅིག་ཡོད་མེད་ནས་ཡོད་མདོག་མདོག་བྱེད་ཉིད། མེད་ནས་ཡོད་མདོག་མདོག་བྱེད་ཉིད་གཡོ་སྒྱུ་ཅན་གྱིས་སྐྱེས་བུ་ཤེས་རབ་དང་ལྡན་པ་ཅིག་ལ་ཡ། སྐྱེས་བུ་ཤེས་རབ་དང་ལྡན་པ་ཕྱི་གི་ལུས་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཡ། གུས་ཞབས་བྱེད་དགོས་ཡ་ཅིག་རེད་མ་གཏོགས་དེ་སྨད་པ་བྱེད་ས་ཡོད་རྩ་ནས་མ་རེད་གསུངས་པ་རེད། དཔེར་ན་ག་རེ་ཟེར་ན། བློ་གསལ་རི་བོང་གིས་སེང་གེའི་སོ་དང་བྲལ་བ་བཞིན། ད་དེ་ང་ཚོ་མ་གི་དེ་འདྲའི་གི་ཀློག་དེབ་དེ་འདྲ་ན་ཡོང་གི་འདུག་བ། ཉི་མ་རི་བོང་དང་སེང་གེ་གི་སྒྲུང་བྱེད་པ། རི་བོང་དང་སེང་གེ་གི་སྒྲུང་། ད་རི་བོང་དང་སེང་གེ་གི་སྒྲུང་ཟེར་དུས་ག་ལ་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། སེང་གེ་དང་སེང་གེ་ཟེར་ནི་རི་དྭགས་རྒྱལ་པོ་ཟེར་གྱི་ཡོད་རེད། ད་རི་དྭགས་རྒྱལ་པོ་གིས་ཁོ་ཤ་ཟན་ཅིག་ཡིན་ཙང་སེམས་ཅན་མང་པོ་ཟ་གི་ཡོད་རེད་བ། སེམས་ཅན་ད་ཅིག་གིས་ཁོ་རང་གྲོད་ཁོག་ཅིག་ལྟོགས་ཚར་སོང་ན་སེམས་ཅན་ཆེ་ཆུང་མི་འདུག་བ། ཅིག་ཟ་ཡ་རག་ཟ་བཞག་འདུག་བ། རེད་བ། དེ་ཡིན་དུས་ག་ལ་ད་སེམས་ཅན་མང་པོ་ཅིག་ཟ་རེས་འཁྱེར་བའི་སྐབས་ལ་ད་ད་ལྟ་དེ་རི་བོང་དང་སེང་གེ་གཉིས་ཐུག་པའི་སྐབས་ད་ཐུག་ཡོད་རེད། ཐུག་པའི་སྐབས་དེ་ལ་ཡ་ད་ཉི་མ་གཅིག་གི་ཉི་མ་རེ་རེ་ལ་ཡ་སེང་གེ་གིས་ད་ཉི་མ་རེ་རེ་ད་སེང་གེ་ཟེར་ཡ་དེ་ཁོ་ཟས་བསྟེན་ས་འདྲ་བོ་དེ་སེམས་ཅན་གཅིག་ལ་སེམས་ཅན་སྲོག་དབུགས་ཅན་གྱི་ད་སེམས་ཅན་གཅིག་ལ་ད་བརྟེན་ནས་འཚོ་དགོས་ཡོད་རེད། དེ་ཟ་དགོས་ཡོད་རེད། ཟ་ཡོང་དུས་ཉི་མ་རེ་རེ་བྱས་ཡོང་དུས་སེམས་ཅན་ཞིག་ཟ་བའི་སྐབས་དེ་ལ་དེ་ནས་ཟ་རེས་འཁེལ་ཡོང་དུས་དེ་ནས་རི་བོང་ལ་འཁེལ་རེད། ད་རི་བོང་དེ་ཟ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རི་བོང་ཟ་ཡག་མཚམས་ལ་སླེབས་ཀྱི་ཡོད་དུས་རི་བོང་གིས་ལབ་པ་རེད། ད་ཁྱེད་རང་ང་ཟ་བ་ཡིན་ན་ད། ག་རེ་ཟེར་བ་ད་འདྲེ་སེར་པོ་སེང་གེ་གིས་ལབ་རེད། ད་སེང་གེ་གིས་ད་ཁྱེད་རང་ངེད་ཀྱི་ཟ་ཡག་གི་མཚམས་ལ་སླེབས་པ་རེད། ཡིན་ནའི་ཁྱེད་རང་ངས་ཟ་བ་ཡིན་ན་ངེད་ཀྱི་མཆེ་བའི་ཕ་རོལ་ལ་ཡ་ཤོང་ས་ཅིག་མ་གཏོགས་མི་འདུག་གྲོད་ཁོག་རྒྱག་ཡ་ཅིག་ད་ཕར་བཞག་ནས་རེད་བ། ཟ་མཆེ་བ་གཉིས་ཀྱི་ཕ་རོལ་ལ་ཤོང་ད་ཅིག་བཙིར་ཡ་བཟོ་འདྲ་ཅིག་མ་གཏོགས་མི་འདུག་ངེད་ཀྱི་ལྟོ་བ་རྒྱག་ཡ་ཅིག་ད་ལྟོ་བ་ཅིག་ཟས་ད་ཅིག་གི་གྲོད་ཁོག་རྒྱག་ཡ་ཅིག་ད་མི་འདུག་ཟེར། ད་དེ་སེང་གེ་གིས་ད་རི་བོང་ལ་དེ་འདྲས་ལབ་པ་རེད། ལབ་ཡོང་དུས་ག་ལ་རི་བོང་གིས་ད་ག་འདྲས་ལབ་པ་རེད་ཟེར་ན། ད་ང་ལུས་ཆུང་ཆུང་ཅིག་རེད། ལུས་ཕུང་ཆུང་ཆུང་རེད། ལུས་ཕུང་ཆུང་ཆུང་རེད། ཁྱེད་རང་ལ་ཡང་ཕན་ཐོགས་གང་ཡོང་མ་རེད། ད་ ཕན་ཐོགས་གང་མི་འདུག་ཟེར་བ། འདི་རེད་བ། འོ་ད་དེ་ང་ལུས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཁྱེད་རང་གིས་ག་རེ་བྱས་བྱས་རེད། ལས་སླ་པོ་རེད། ང་ད་ལས་སླ་པོ་རེད། ཁྱེད་རང་ཟ་ཡ་ད་ལས་སླ་པོ་རེད། ཡིན་ན་ཡང་ཁྱེད་རང་དང་ཁྱེད་རང་འདྲ་བ་ཅིག་འདུག་ཁྱེད་རང་ནང་བཞིན་ཅིག་འདུག་ཕ་གི་དེ་དྲན་གསོ་བྱས་ནས་འདི་ཟ་ཐུབ་པ་ཡིན་ན་ཁྱེད་རང་དཔེ་དཔའ་བོ་རེད་ཟེར་ཡ་ཅིག་རེད་བ། སུ་འདུག་ཟེར། ང་དང་འདྲ་བ་ཅིག་སུ་འདུག་ཟེར་དུས་ཁྱེད་རང་ནང་བཞིན་ང་རྒྱལ་ཚ་པོ་རེད་བ། གཟུགས་པོ་གི་དབྱིབས་ཁྱེད་རང་གི་རྣམ་པ་ནང་བཞིན་ཕར་སྡིགས་ར་བསྐུལ་དུས་ཚུར་སྡིགས་ར་བསྐུལ་ཐུབ་མཁན་དེ་འདྲའི་ཅིག་གི་ད་ཁྱེད་རང་ནང་བཞིན་ཅིག་གི་ད་སེམས་ཅན་ཅིག་འདུག་དེ་ཁྱེད་རང་ལ་ཁ་གཏད་བཅག་ཅིག་ཟ་ཐུབ་པ་ཡིན་ན་ད་ཁྱེད་རང་དཔའ་བོ་རེད་ཟེར། ད་དེ་འདྲའི་ཅིག་ལབ་ཡིན་གྱི་རེད་བ། རི་བོང་གིས་ར་ཡོང་དུས་ད་རི་བོང་གིས་དེ་འདྲའི་ལབ་ཡོང་དུས་ག་ལ་དེ་ག་པར་འདུག་ཟེར་ཏེ་ད་རི་བོང་གིས་ཁྲིད་ཕྱིན་རེད་ད། འདི་ཁྲོན་པ་ཞིག་ཁ་ལ་ཁྲིད་ཕྱིན་ར། ཁྲོན་པ་ཆུ་ཡོད་ས་ཅིག་རེད་བ། ད་ཁྲོན་པ་ཆུ་ཡོད་ས་དེ་ག་པར་འདུག་ལབ་དུས་དེ་ན་འདུག་ལབ་དུས་ཁོ་མར་ལྟ་དུས་ཁོ་མར་ལྟ་དུས་ཁོ་རང་གདོང་པ་མཐོང་གི་རེད་བ། རེད་བ་ཡ། མ་གི་ཁྲོན་པའི་ནང་ལ་ཆུ་ཡོད་ན་ཆུའི་ནང་ལོགས་ལ་ཡིན་ནའི་སྒང་ལ་མར་སུས་བལྟ་བས་ནས་གདོང་པ་མཐོང་གི་རེད་བ། དེ་འདི་དེ་ང་རྒྱལ་བྱས་ན་ང་རྒྱལ་རྣམ་པ་དེ་མ་གི་མཐོང་གི་རེད་བ། དེ་ཡིན་དུས་ཁོ་སེང་གེ་དེ་ལྟ་ཅིག་གིས་དེ་ནས་མར་ཁྲོན་པའི་ནང་ལ་མར་ལྟ་ཡོང་དུས་ཁོ་རང་གི་གདོང་པ་དེ་མར་བབས་ཡོད་རེད། ཁོ་ང་རྒྱལ་ཆེ་མཆེ་བ་ར་གཙིགས་བྱས་དུས་མ་བཅོས་དེ་ཡང་མཆེ་བ་ལྟ་བུ་དང་གཙིགས་པའི་རྣམ་པ་དེ་ཁོ་རང་གི་གཟུགས་བརྙན་དེ་མ་གི་ཆགས་བསྡད་དུས་མ་གི་འདུག་བསམ་འདུག་ཨ། ཁོ་སེང་གེ་དེ་གིས་ད་ཁོ་རང་དང་འདྲ་བ་ཅིག་དེའི་ནང་ལ་འདུག་བསམ་བྱས་ནས་ཁོ་མར་མཆོངས་བྱས་ནས་དེ་ཤི་འདུག་ཨ། བྱས་ཙང་ཁོ་དེ་འདྲས་ཡོད་རེད། ད་རི་བོང་ལ་ཤེས་རབ་དེ་འདྲས་ཡོད་རེད། ད་རི་བོང་གིས་སེང་གེ་རྦད་དེ་གར་སོང་མཐའ་ལ་ཡར་ཕམ་པ་བྱས་སོང་ཨ། ད་དེ་ལེགས་ཉེས་ཀྱི་ཤེས་རབ་ཀྱི་ཐོག་ནས་བྱས་སོང་ཨ་ཡ། དེ་ཡིན་མ་གཏོགས་ཤེས་རབ་ཀྱི་ད་ཐོག་ནས་ཤེས་རབ་བེད་སྤྱོད་བཏང་ནས་དེ་ནས་མཐའ་ལ་ཡར་རི་བོང་གིས་སེང་གེ་བསད་པ་རེད་བ་ཡ། ཡིན་ནའི་ད་རི་བོང་ཟེར་ཡ་དེ་སྤ་ར་ཁ་ཟེར་བ་དང་མེད་པ་ཆེན་པོ་མེད་པ་རེད་བ། མི་ཆེ་བ་ཅིག་ལག་པ་གང་འཐམ་ཡོང་དུས་ག་ཆུང་ཆུང་ཅིག་མ་གཏོགས་མེད་པ། དེ་འདྲའི་ལུས་ཆུང་ཆུང་ཡིན་ན་ཡང་ལུས་ཆུང་ཆུང་ཡིན་ན་ཡང་དེ་ལ་ཡང་བསམ་བློ་དེ་ཆེན་པོ་ཡོད་རེད་ཟེར་གྱི་རེད་བ། ལུས་ཆུང་ཆུང་ཅིག་ཡིན་པའི་རྒྱུ་མཚན་གྱིས་ཕ་རོལ་པོ་མགོ་སྒུར་ནས་མཐོང་ཆུང་བྱས་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ལུས་ཆུང་ཆུང་ཅིག་གིས་མི་ལུས་ཆུང་ཆུང་ཅིག་གིས་ལུས་ཆེན་པོ་ཅིག་ཕམ་པ་བྱེད་ཡ་ཅི་འདྲ་ལོག་རྒྱུ་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་མི་ཆ་བཞག་པ་ཡིན་ན་མི་ཡི་གཟུགས་པོ་ཆུང་ཆུང་ཡིན་ན་ཡང་ནང་གི་ཤེས་རབ་ཡོན་ཏན་དཔེ་དེ་ཕྱུག་ཏུ་ཉིན་དེ་རེད། འཛག་ཏུ་ཡོད་རེད་ཟེར་བ། ད་ཕྱི་ལོགས་ལ་གཟུགས་པོ་ཆེན་པོ་ཞེ་པོ་ཅིག་ཡོད་ན་ཡང་ནང་གི་ཡོན་ཏན་གང་ཡང་མེད་ད་ཉིན་དེ་ཡང་ཕྱོགས་མང་པོ་ཅིག་ཡོད་རེད། འཛག་ཏུ་ཡོད་རེད། དེ་འདྲ་ཡིན་ཙང་ད་ཕྱི་ལོགས་ལ་ཕྱི་ལོགས་ཀྱི་རྣམ་འགྱུར་ཟེར་ཕྱི་ལོགས་ཀྱི་ལུས་ཀྱི་བྱད་གཟུགས་ལ་བརྟེན་ནས་གཟུགས་བརྙན་ལ་ད་གཟུགས་བརྙན་ཟེར་བ་རེད། གཟུགས་བརྙན་རང་མ་ད་ཕྱི་ལོགས་ཀྱི་གཟུགས་ཀྱི་ཕུང་པོ་དེ་ལ་བརྟེན་ཅིག་གི་ཆེ་ཆུང་གི་ཆུང་བའི་རྒྱུ་མཚན་དུ་བྱས་ནས་དེ་ནས་སྐུར་བ་བཏབ་མི་རུང་བ་རེད། དེ་ཡང་སྐུར་བ་བཏབ་མཁན་དེ་སུ་རེད་ཟེར་ན་གཡོ་སྒྱུ་ཅན། རེད་བ། ག་རེ་ཟེར་བ་ད་ལེགས་ཉེས་མེད་དེ་ཉིད་བླང་དོར་གྱི་ཡོན་ཏན་གང་ཡང་མེད་དེ་བླང་བྱ་དོར་བྱ་གང་ཡང་མ་ཤེས་པ་སྦྱངས་པའི་ཡོན་ཏན་གང་ཡང་མེད་དེ་ཉིད་གཡོ་སྒྱུ་ཅན་མེད་ནས་ཡོད་དོན་དུ་ཞིང་གཡོ་སྒྱུ་ཅན་ཅིག་གིས་དེ་ནས་སྦྱངས་པའི་ཡོན་ཏན་ཕུལ་དུ་ཕྱིན་པ་ཡོད་དེ་ཉིད་ཀྱིས་སྐྱེས་བུ་གཅིག་ལ་ཡང་སྨད་པ་བྱེད་པ་དུས་ནམ་ཡང་རུང་གི་མ་རེད་གསུངས་ཡ། ད་དེ་དཔེ་དང་བཅས་པ་ད་དེ་རེད་བ། ཤེས་རབ་ཡོད་ན་གཟུགས་པོ་ཆུང་ཆུང་ཡིན་ན་ཡང་གྱོང་རག་གི་མ་རེད་ཟེར་ལ་རེད། རེད་བ། ཤེས་རབ་མེད་ན་གཟུགས་པོ་ཆེན་པོ་ཅིག་ཡིན་ན་ཡང་གྱོང་རག་གི་རེད་གསུངས་པ་རེད། རེད་བ། སློབ་སྦྱོང་མེད་ན་གཟུགས་པོ་ཆེན་པོ་ཅིག་ཡིན་ན་ཡང་གྱོང་རག་གི་རེད། སློབ་སྦྱོང་ཡོད་ན་གཟུགས་པོ་ཆུང་ཆུང་མ་གཏོགས་མེད་ན་ཁེ་བཟང་རག་གི་རེད། ཁེ་བཟང་རག་པའི་ལོ་རྒྱུས་དེ་བཤད་སོང་ཨ། ཁེ་བཟང་རི་བོང་ལ་རག་སོང་ཨ། རི་བོང་དེ་སེང་གེའི་ཁ་ལ་འགྲོ་མ་དགོས་ཅེས་ཞུ། ད་ཁེ་བཟང་རག་སོང་ཨ། སེང་གེ་ཁོ་རང་ཁོ་རང་སྲོག་ཤོར་བ་ཅིག་གྱོང་རག་སོང་ཨ། འོ་ད་དེ་གཟུགས་པོ་ཆ་ནས་བསྡུར་དགོས་བྱུང་ན་སེང་གེ་དང་ག་རེ་ཟེར་བ་དེ་རི་བོང་བྱས་ན་དཔེ་དེ་གནམ་ས་ཤོར་རེད་བ། རེད་བ། སེང་གེ་གི་མགོ་འདྲ་པོ་ཅིག་ཡོད་མ་རེད་བ། རྐང་པ་འདྲ་པོ་ཅིག་ཡོད་མ་རེད་བ་ད། རེད་བ། རི་བོང་གི་གཟུགས་པོ་དེ་ཆ་ཚང་བྱས་པས་ན་སེང་གེའི་མགོ་འདྲ་པོ་ཅིག་ཡོད་མ་རེད་བ། གཟུགས་པོ་ཆ་ཚང་ཅིག་ད་ཕར་བཞག་དང་ཆེ་ཆུང་བསྡུར་བས་ན་འོ་ད་དེ་ནང་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་ད་ཅིག་དམན་པ་ཆགས་སོང་། གཟུགས་པོ་ཆེན་པོ་ཡོད་ནས་ནང་གི་ཡོན་ཏན་མེད་ཙང་དམན་པ་ད་ཕུང་སོང་། གཟུགས་པོ་ཆུང་ཆུང་མ་གཏོགས་མེད་པ་ཡིན་ན་ནང་གི་བསམ་བློ་བཏང་སྟངས་ཡག་པོ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ཁོ་ལ་ཁེ་བཟང་རག་སོང་། འོ་ད་དེ་འདྲ་རེད། བྱས་ཙང་ད་བཅོམ་ལྡན་འདས་ཀྱིས་གསུངས་ནང་བཞིན་རེད། གང་ཟག་ལ་མ་རྟོན་ཆོས་ལ་རྟོན། གང་ཟག་གི་ལ་ལྟ་རྒྱུ་ཡོད་མ་རེད། རེད་བ། གང་ཟག་གི་ཁ་དོག་ལ་ལྟ་རྒྱུ་ཡོད་མ་རེད། གང་ཟག་གི་གྲགས་པ་ཆེ་ཆུང་ལ་ལྟ་རྒྱུ་ཡོད་མ་རེད། དེའི་ཡོན་ཏན་ལ་ལྟ་དགོས་རེད། དེའི་ཡོན་ཏན་མཐོང་གི་འདུག་ན་ཡོན་ཏན་གླེང་དགོས་ཀྱི་རེད་གསུང་གི་ཡོད་རེད་བ། རེད་བ། དེ་ངའི་ཕྱོགས་མ་རེད། འདི་ཁོའི་ཕྱོགས་རེད། འདི་ཡག་པོ་མ་རེད། འདི་གཅིག་རེད་གཉིས་རེད་ཅེས་ལ་མ་ལབ་པ་བྱས་དེའི་ཡོན་ཏན་ཡོད་ན་ད་ཡོན་ཏན་གླེང་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ད་གང་ཟག་ལ་མ་རྟོན་ཆོས་ལ་རྟོན་གསུང་ཡ་རྒྱུ་མཚན་དེ་རེད། རེད་བ། ཡོན་ཏན་གླེང་དགོས་རེད་གསུང་གི་ཡོད་རེད། འོ་ད་དེ་བྱས་ནས་དེ་ཞུ་གི་འདུག་ལ། ད་ཡོན་ཏན་སྦྱངས་ནས་ཤེས་རབ་ཀྱི་ཐོག་ད་ཤེས་རབ་དང་ལྡན་པ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་ཡིན་ན་ ད་ག་འདྲ་ཅིག་ཡོད་རེད་ཟེར་ན། ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་ཡག་གི་རྩ་བ་དེ། ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་ཡག་རྩ་བ་དེ་འདི་རེད་ད། ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་ཡག་རྩ་བ་འདི་བཞག་ཆོག་རོ། ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་རྩ་བ་དེ་23་འདིར་བཞག་ཀུན་ལ་མཐོ་དམན་མེད་པ་ཡི། ཉི་མ་ལྟ་བུའི་ཕན་བྱེད་ན། ཀུན་གྱི་ལན་རྣམས་ལྡོག་འགྱུར་ཏེ། བྱི་བས་གླང་ཆེན་བརླ་བ་བཞིན་ཟེར། ད་སོ་སོ་ལ་ཡོན་ཏན་ཡག་པོ་ཡོད་པ་བྱེད་རེད་བ། སྦྱངས་པའི་ཡོན་ཏན་ད་སློབ་སྦྱོང་ཡག་པོ་ཡོད་པ་བྱེད། དེ་ནས་ཕྱི་གི་དཔལ་འབྱོར་ཡག་པོ་ཡོད་པ་བྱེད། དེ་ནས་ག་རེ་བཟང་པོ་ག་རེ་ཡོད་པ་ཡིན་ན་ཡང་ད་དེའི་ང་རྒྱལ་མ་བྱེད་གསུངས་པ་རེད་བ། ང་རྒྱལ་མ་བྱེད་པའི་ཐོག་ནས་སེམས་ཅན་ཀུན་ལ་ཡང་མཐོ་དམན་གཅིག་མཐོ་བ་རེད་འདི་དམའ་བ་རེད་མེད་པ། ཀུན་ལ་ཡང་ད་སེམས་ཅན་ཀུན་གྱི་སེམས་ཅན་ཡིན་པ་འདུ་ཤེས་གཅིག་པ་བཞག་ཐུབ་ཡ་ཅིག་རེད་བ། ད་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་འདུག་སེམས་ཅན་མི་ཡི་འདུ་ཤེས་གཅིག་པ་བཞག་དགོས་རེད་གསུངས་རེད་བ། མི་ཡི་འདུ་ཤེས་གཅིག་པ་བཞག་པས་ན་མཐོ་པོ་སླེབས་པས་ནས་མར་ཞེད་སྣང་སླེབས་མི་དགོས་ཡ་རེད་བ། དམའ་པོ་སླེབས་སོང་ནས་ང་རྒྱལ་མ་སླེབས་ཡ་དེ་འདུ་ཤེས་གཅིག་པ་བཞག་ས་དེ་ཡོང་གི་རེད་བ། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ས་ཕྱོགས་ག་པར་ཕེབས་པས་ནས་ཡང་མི་དཔེ་དེ་མཐོ་དམན་འདྲ་མ་འདྲ་མཇལ་གྱི་ཡོད་རེད། ཡིན་དུས་ག་ལ་མཐོ་པོ་སླེབས་སོང་བྱས་ནས་རྒྱལ་བ་ཡིད་བཞིན་ནོར་བུ་སེམས་ཞུམ་བསྡད་ཡ་ཅིག་དང་མར་མ་ཆགས་བསྡད་མི་འདུག་ག་རེད་བ། མི་ག་ཚོད་འཛོམས་པས་ནས་ཁོ་སྐུ་ཡི་རྣམ་འགྱུར་དེ་ག་རང་བསྟན་ཐུབ་ཀྱི་འདུག་ག་དམའ་པོ་ཞེ་པོ་ཅིག་སླེབས་པས་ནས་ཡང་རྒྱལ་བ་ཡིད་བཞིན་ནོར་བུ་ཡར་ང་རྒྱལ་ཁེངས་བྱས་ནས་ཡར་བཞུགས་བསྡད་པ་ཅིག་མི་འདུག་ག་གང་ཡིན་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་གི་ཉམས་ལེན་གཙོ་བོ་དེ་སྙིང་རྗེ་ཉམས་ལེན་གནང་གི་ཡོད་རེད། དེ་ནས་སེམས་ཅན་ད་ཅིག་གི་མི་རེད་མི་རེད་མི་ཐུག་བསྡད་དུས་མི་གང་ག་མིའི་འདུ་ཤེས་གཅིག་པ་མི་ཡིན་མི་ཐུག་གི་ཡོད་ཟེར་ཅིག་རེད་བ། མི་དང་མི་ཐུག་གི་ཡོད་ཟེར་ཅིག་གི་འདུ་ཤེས་བཞག་ཡོང་དུས་འཇིགས་ཞུམ་མེད་པ་ཅིག་ཡོང་གི་རེད་བ། ང་ཚོ་འདྲ་པོ་ཡིན་ན་དེ་འདྲའི་གི་བསམ་བློ་དེ་མེད་པ་ཡིན་དུས་མི་མང་པོ་འཛོམས་ཡོང་དུས་འཇིགས་སྣང་ཅིག་སླེབས། མི་དཔོན་པོ་ཅིག་སླེབས་ཀྱི་རེད་ཟེར་དུས་འཇིགས་སྣང་ཅིག་སླེབས། རེད་པ། མི་སྐྱོ་པོ་ཅིག་སླེབས་ཡོང་དུས་དེ་ཚོ་ལ་ཡང་ཡ་མ་བྱེད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། ད་དེ་ག་རེ་རེད། མི་གི་འདུ་ཤེས། མིའི་འདུ་ཤེས་གཅིག་པ་བཞག་མ་ཐུབ་པའི་གི་དཀའ་ངལ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ད་ཡོན་ཏན་ཡོད་ནའི་འདྲ་ག་རེ་ཡོད་ན་ཡང་སོ་སོ་ལ་ནང་གི་ཡོན་ཏན་ཕྱི་གི་དཔལ་འབྱོར་དེ་ལ་གཉེན་ཉེ་དུས་མཐོ་གཅིག་གི་བཟང་པོ་ཅི་འདྲ་ཡོད་པ་ཡིན་ན་ཡང་སེམས་ཅན་ཀུན་ཟེར་ཡ་གི་མཐོ་དམན་མི་བྱེད་ཡ། མཐོ་བ་ཅིག་དང་དམའ་བ་མི་བྱེད་ཡ། ཀུན་ལ་ཡང་ད་འདུ་ཤེས་གཅིག་པ། སེམས་ཅན་ཀུན་སེམས་ཅན་ཟེར་སྦྱོར་བ་ད་མི་ལ་སྦྱར་བས་ན་མི་གཅིག་པ་རེད། ང་ཚོ་མི་རེད་ཟེར་སྦྱོར་བ། ང་ཚོ་མི་ཡིན་ཟེར་ཡ་གི་འདུ་ཤེས་གཅིག་པ་ཅིག་དགོས་རེད། དེ་འདྲ་བྱས་པས་ན་ཀུན་ལ་ཡང་ཅིག་གི་ཉེ་རིང་མེད་པ་ཅིག་ཆགས་འགྲོ་གི་རེད་བ། ཀུན་ལ་ཡང་ཕན་ཐོགས་བྱེད་ཐུབ་ཀྱི་རེད་བ། ད་ཀུན་ལ་ཕན་ཐོགས་བྱེད་ཡ་དེ་ཉི་མ་ནང་བཞིན་བྱེད་དགོས་རེད་ཟེར་ལབ་རེད། ཉི་མ་ལྟ་བུ། ཉི་མ་ནམ་མཁའ་ནས་ཤར་ཡོང་དུས་ག་ལ་སྐྱོ་བ་ལ་ཉི་མ་ཤར་གི་མེད། མཐོ་བ་ལ་ཉི་མ་ཤར་གི་ཟེར་ཡོད་མ་རེད་བ། ནམ་མཁའ་ལས་ནམ་མཁའི་དཀྱིལ་ལ་ཉི་མ་ཤར་ཚར་བའི་རྗེས་ལ་གནམ་འོག་དེའི་འོག་ལ་བསྡད་དུས་ཀྱི་སེམས་ཅན་སུ་ཡིན་ནའི་གང་གས་བེད་སྤྱོད་བྱེད་ཡ་ཅིག་རེད་མ་གཏོགས་སྐྱོ་བ་གི་ཉི་མ་མ་རག་པའི་བཟོ་རེད། མཐོ་པོ་དེ་ཚོ་ལ་ཉི་མ་གི་དཔེ་ལོངས་སྤྱད་བསྡད་པའི་བཟོ་དེ་འདྲ་རེད་མི་འདུག་གང་ག་ལ་ཉི་མ་མཉམ་པ་གཅིག་པ་རེད་དོ། དེ་ནང་བཞིན་བྱས་ནས་སོ་སོ་གི་རྒྱུད་ལ་ཡང་སྦྱངས་པའི་ཡོན་ཏན་ག་འདྲ་ཡོད་ན་ཡང་སྦྱངས་པའི་ཡོན་ཏན་དེ་གིས་ང་རྒྱལ་མ་བྱེད་པར་ཀུན་ལ་ཡང་འདུ་ཤེས་གཅིག་པ་སྐྱེས་པའི་ཐོག་ནས་ཕན་ཐོགས་བྱེད་དགོས་རེད། དེ་འདྲའི་ཕན་ཐོགས་བྱས་པ་ཡིན་ན་ཐ་མ་ལ་ཡང་སོ་སོ་ལ་ཚུར་དངོས་གནས་བཟང་པོ་ངན་བཟང་པོ་བཟང་ལན་དེ་ཚུར་སོ་སོ་ལ་རག་གི་རེད། མཇལ་གི་རེད། རེད་བ། ཀུན་སློང་དེ་མེད་པ་ཡིན་ན་ཡང་ཁོ་རྒྱུ་དང་འབྲས་བུའི་རྣམ་གཞག་ཅིག་ཡོད་རེད་བ། རྒྱུ་བཟང་པོ་བཏང་ཡོང་དུས་འབྲས་བུ་ཡོང་ཡ་དེ་ཐག་ཆོད་རེད་བ། རེད་བ། རྒྱུ་དེ་ཕར་མི་གཞན་ལ་ཕར་བརྩེ་བའི་རྣམ་པ་དང་བཟང་པོའི་རྣམ་པའི་ཐོག་ནས་ཉེ་རིང་མེད་པར་ལྟ་ཐུབ་པ་ཡིན་དུས་ཚུར་དེ་ཡང་ཉེ་རིང་མེད་པར་ལྟ་ཐུབ་ཡ་ཅིག་ཡོང་གི་རེད་བ། རེད་བ། ད་ཁོ་རྒྱུ་འབྲས་བསླུ་བ་མེད་པ་ཟེར་དེ་རེད་བ། ལས་བྱས་པ་ཆུད་མི་ཟ་ཟེར་ལབ་རེད་བ། ཡིན་དུས་ག་ལ་ཚུར་ལན་སློག་གི་རེད། སོ་སོ་ལ་བཟང་པོ་ཡོད་སོ་སོ་བསམ་བློ་ནང་ལོགས་ལ་དེ་མེད་པས་ན་ཁོ་ཡོང་ཡ་ཐག་ཆོད་པ་རེད་བ། རེད་བ། ཡག་པོ་བྱས་ན་ཡག་པོ་དེ་གི་འབྲས་བུ་དེ་ཡོང་ཡ་ཐག་ཆོད་རེད་བ། བསམ་བློ་ང་མེད་བསམ་བློ་མེད་ཙང་ང་ལ་འབྲས་བུ་དེ་ཡོང་གི་མ་རེད་ཟེར་ས་ཡོད་མ་རེད་བ། རེད་བ། ང་ལ་བསམ་བློ་ཡོད་དེ་ཡོང་དགོས་རེད་ཟེར་ས་དང་ང་ལ་དེ་བསམ་བློ་གང་མེད་ད་ང་དེ་འབྲས་བུ་དེ་ང་ལ་མི་དགོས་ལབ་ས་ཡོད་མ་རེད། ཁོ་ཡོང་གི་རེད་ཁོ། ལས་བྱས་པ་ཆུད་མི་ཟ་ཅིག་རེད་བ། ལས་བཟང་པོ་བྱས་ན་བཟང་པོ་ཡོང་གི་རེད། ངན་པ་བྱས་ན་ངན་པ་ཡོང་གི་རེད། བྱས་ཙང་དེ་འདྲས་བྱས་པ་ལ་བརྟེན་ག་རེ་ཟེར་སེམས་ཅན་ཀུན་ལ་འདུ་ཤེས་གཅིག་པ་མཉམ་པའི་ཐོག་ནས་ཕན་པ་བྱས་པ་ཡིན་ན་ཚུར་ལ་ལན་སློག་གི་རེད། ལན་སློག་པའི་གི་དཔེ་དེ་ག་རེ་ཟེར་ན་བྱི་བ་དང་གླང་ཆེན་གཉིས་ཟེར་ལབ་རེད། ད་བྱི་བ་ཟེར་བྱི་བ་ཟེར་ཙི་ཙི་བྱི་བ། བྱི་མི། ད་དེ་ག་རེ། བྱི་བ། ཨོ་བྱི་བ་ཟེར་ཙི་ཙི་ར། ཨ་ནི། བྱི་ལ། བྱི་བ་ཟེར་ཙི་ཙི་རེད་བ། ད་འཁྲུག་འགྲོ་བ། ད་བྱི་བ་ཟེར་དེ་ཙི་ཙི་རེད་བ། ཙི་ཙི་དང་གླང་ཆེན་གཉིས་ཐུག་པའི་ལོ་རྒྱུས་ཡོད་རེད། ད་ཉི་མ་གཅིག་ཙི་ཙི་གཅིག་ས་ལ་ཡ། མར་ས་དོང་འདྲ་པོ་ཅིག་མར་ཟགས་བསྡད་པའི་སྐབས་ལ་གླང་ཆེན་གྱིས་ཡར་བསྐྱབས་པ་རེད། ད་ཕན་པའི་བསམ་པའི་སྒོ་ནས་གླང་ཆེན་དེ་གིས་ཡར་ཅིག་གི་ས་བརྐོ་བྱས་ནས་དེ་ནས་ཙི་ཙི་དེ་ཡར་དོང་ཐོན་པའི་སྐད་ཆ་བྱུང་ཡོད་རེད། ད་དོང་ཐོན་ཡོང་དུས་ཁོ་དགའ་ཐག་རེ་ཆོད་བྱས་ནས་དེ་ནས་རྦད་དེ་དྲིན་ཆེན་བསམ་པའི་ཐོག་ནས་དེ་ནས་དྲིན་འཇལ་གྱི་ཡིན་ལབ་པ་རེད། ད་རྗེས་ལ་ཡང་གླང་ཆེན་ལོ་རྒས་ཤིང་། རྒས་ཡིན་དུས་ག་ལ་ཉི་མ་ཅིག་ཡང་གླང་ཆེན་ཕ་གི་རིལ་བསྡད་པ་རེད། རེད་བ། གླང་ཆེན་རིལ་བསྡད་དུས་ད་ཁོ་རང་སྔོན་མ་སྐྱབས་ས་གི་ཙི་ཙི་དེ་དེ་རེད། གླང་ཆེན་ཐུག་བྱས་ནས། འོ་ད་གླང་ཆེན་སྐྱོབ་པ་བྱེད་པ་ལ་གླང་ཆེན་ཡང་སྐྱོབ་པ་ལ་ཁོས་སྐྱོབ་ཐུབ་མ་རེད་བ། དེ་ནས་ཁོ་རང་གི་རོགས་པ་ཙི་ཙི་མང་པོ་ཞིག་སྐད་བཏང་བྱས་ནས་དེ་ནས་གླང་ཆེན་ལ་ཡང་འབུད་རྒྱག་བརྒྱབ་ནས་དེ་ནས་ཡང་གླང་ཆེན་ཡང་གླང་ཐོབ་པའི་སྐད་ཆ་འདུག་བ། ད་དེ་གླང་ཆེན་གྱིས་དང་པོ་ཕར་འཕེན་བཏང་སོང་བ། དེ་ནས་མཐའ་མ་དེ་ལ་ཡང་གླང་ཆེན་ལ་ཚུར་ཙི་ཙི་གི་ཚོགས་པ་དེ་ཚོ་འཕེན་ཐུབ་པ་བྱུང་སོང་བ། བྱས་ཙང་ཕར་ཡག་པོ་བྱས་པས་ན་ཚུར་ཡག་པོ་བྱུང་ཡ་དེ་100%། ཕར་ངན་པ་བྱས་ན་ཚུར་ངན་པ་བྱེད་ཡ་དེ་100%་རེད། དེ་རྒྱུ་འབྲས་མི་བསླུ་བ་ཟེར་དེ་རེད་ད། རྒྱུ་འབྲས་བསླུ་བ་མེད་པ། རྒྱུ་འབྲས་བསླུ་བ་མེད་པ་ཡིན་ཙང་ད་དེ་ཡོང་ཡ་ཐག་ཆོད་རེད་བ། རེད་བ། དཔེར་ན་སོ་སོ་གི་མི་གཞན་པ་ལ་བཟང་པོ་ཞེ་པོ་བྱས་ནས་དེ་འབྲས་བུ་དེ་ང་ལ་མི་དགོས། ང་བསམ་བློ་གང་མེད་ལབ་པ་ཡིན་ན་ཡང་འབྲས་བུ་བཟང་པོ་ཡོང་རྒྱུ་ཐག་ཆོད་རེད་བ། རེད་བ། འདི་འདྲ་རེད། དེ་ནས་མི་གཅིག་ལ་ཕར་གནོད་པ་སྐྱེལ་བ་ཡིན་ན་གནོད་པའི་འབྲས་བུ་དེ་ང་ལ་མི་དགོས། ང་དེ་འདྲའི་གནོད་པའི་འབྲས་བུ་ཡོང་གི་རེད་བསམ་པའི་བསམ་བློ་གང་མེད་ལབ་ན། དེ་ཡང་མི་ཡོང་བ་ཡོང་གི་མ་རེད། ཁོ་ཡོང་གི་རེད། ཁོ་གནོད་པ་བྱས་པའི་འབྲས་བུ་ངན་པ་དེ་ཡོང་གི་རེད་བ། འོ་དེ་འདྲ་ཡིན་ཙང་ཁོ་རྒྱུ་འབྲས་མི་བསླུ་བ་ཟེར། ད་རྒྱུ་འབྲས་བསླུ་བ་མེད་པ་ཡིན་ཙང་དེ་ཡོང་གི་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་སེམས་ཅན་ཀུན་ལ་ཡང་ཉེ་རིང་མི་བྱེད་ཡ། རེད་བ། མཐོ་དམན་མི་བྱེད་ཡ། དཔེར་ན་མི་ནི་མི་ཆ་བཞག་པ་ཡིན་ན་མི་འདུ་ཤེས་གཅིག་པ་བཞག་ཐུབ་པ་ཡིན་ན་ད་དེ་གིས་མི་ལ་ཡང་ཀུན་ལ་ཡང་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། འདུ་ཤེས་གཅིག་པ་བཞག་མ་ཐུབ་པ་ཡིན་ཙང་དེ་ནས་ཉེ་རིང་ཤོར་འགྲོ་གི་ཡོད་རེད། རེད་བ། མཐོ་བ་ལ་མཐོ་བ་བྱེད། དཔེ་ལེགས་བྱེད། དམའ་བ་ལ་ཐོབ་ཚོད་བྱེད། རེད་བ། མཐོང་ཆུང་བྱེད། དེ་ནས་དེ་ལ་དེ་ནས་ཉེས་པ་མང་པོ་བསགས་ཀྱི་འདུག་བ། འོ་ད་དེ་འདྲས་ཅིག་གི་རྩ་བ་བྱས་ན་ད་དེ་རྩ་བ་དེ་ད་23་ག་རེ་བཞག་ཡིན། རྩ་བ་23།